ད་དེའི་རྗེས་ལ་ཡ་འགྲོ་མགོན་ཆོས་འཕགས་ཀྱི་ས་བཅད་དེ་བྱས་པ་ཡིན་ན། རང་གི་ཚོགས་རྫོགས་པའི་དོན་དུ་བཀུར་སྟི་གཞན་བྱ་བ་ཟེར་དུ་གསུངས་པ་རེད། རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་དེ་བྱས་པ་ཡིན་ན། ཨ་ནི་ཤོ་ལོ་ཀ་ལྔ་པ་འདི་ལ་དམིགས་བསལ་གྱི་ས་བཅད་མེད་པ་བྱས། ད་གིན་གོང་ལ་ཡ་ཨ་ནི་ཅིག་ག་རེ། བླ་མ་བསྟེན་པའི་སྐབས་ལ་དམིགས་བསལ་ག་རེ་ག་རེ་ཡོད་རེད་ཟེར་ནས། དམིགས་བསལ་ཡང་དེ་ག་རེ་ཞུ་ན་དོ་སྣང་བྱེད་དགོས་ས་རེད། དམིགས་བསལ་དོ་སྣང་བྱེད་དགོས་ས་ག་རེ་ག་རེ་ཡོད་རེད་གསུངས་པ་རེད། དེ་རེད་ཤག་མ་གཏོགས་པའི་དམིགས་བསལ་དེ་ལ་ཡ་ས་བཅད་ཟུར་པ་རེ་ཅིག་མེད་པས་སོ། ད་དེའི་ཚིགས་བཅད་དེ་ག་རེ་རེད་ལབ་ཡིན་ན། ཚིགས་བཅད་དེ་ད་འདི་རེད། གདན་བཏབ་པ་དང་ལྡང་བ་དང་དོན་གྱི་བྱ་བ་སོགས་བསྙེན་བཀུར་བརྟུལ་ཞུགས་ཅན་གྱིས་ཀུན་བྱ་སྟེ། ཕྱག་བྱ་དམ་པ་མིན་ལས་སྤངས་སོ། དེ་ནས་ད་དེ་ལ་ཡང་རྒྱ་འགྲེལ་གྱི་དགོངས་པ་དང་བྱས་ནས། སྔོན་ལ་ཡང་བླ་མ་50་པའི་རྒྱ་འགྲེལ་གྱི་དགོངས་པ་དང་བྱས་ནས་མར་འགྲེལ་བཤད་ཞུས་པ་ཡིན་ན། བརྟུལ་ཞུགས་ཅན་ཟེར་ཡ་དེ་ད་བརྟུལ་ཞུགས་འཛིན་པ་ལ་གོ་གི་ཡོད་པ་རེད། བྱ་བ་ཟེར་ཡ་དེ། ཀུན་བྱ་ཟེར་ཡ་དེ། བྱ་བ་ཟེར་ཡ་དེ་ཉམས་སུ་བླངས་པའི་དོན་དག་རེད་བ། ཨ་ནི་ཀུན་ཟེར་ཡ་དེ་ཐམས་ཅད་ཀྱི་དོན་དག་རེད་བ། ཐམས་ཅད་བྱེད་དགོས་རེད་ཟེར། ཐམས་ཅད་ག་རེ་བྱེད་དགོས་རེད་ཟེར་ན། གདན་བཏབ་པ་ལ་སོགས་པ་དེ་ཚོ་བྱེད་དགོས་རེད་གསུངས། ད་གདན་བཏབ་པ་ཟེར་ཡ་དེ་གདན་བཏབ་པ་དང་། ད་གདན་ཟེར་ཡ་དེ་མ་ང་རང་ཚོ་བསྡད་སའི་གི་བསྡད་ས། ས་ལ་ཡ་བསྡད་པའི་སྐབས་ལ་ཡ་གདན་རྒྱག་གི་ཡོད་བ། གདན་བཏིང་གི་ཡོད་རེད་བ། འོ་དེ་ལ་ཡ་གདན་ཟེར། མ་སུ་ར་ག་ལ་སོགས་པའི་གི་གདན། ད་རྒྱ་གར་ངོ་མ་སུ་ར་ག་ལ་སོགས་པའི་གདན་དེ་འདྲའི་འདྲ་མི་འདྲ་དེ་བཏིང་ཡ་ཡོད་ས་རེད་བ། འོ་དེ་རིང་དེ་གདན་ཟེར་ཡ་ད་གང་ལྟར་ས་ལ་ཡ་འདུག་པའི་སྐབས་ལ་ཡ་ས་རྗེན་པ་ལ་ཡ་ཐད་ཀར་མ་བཞུགས་བྱས་བྱས། དེའི་སྒང་ལ་ཡ་དར་དང་གོས་ལ་སོགས་པ་དེ་འདྲའི་གི་གདན་དེ་འདྲ་བཏིང་བྱས་བཞུགས་ཡ་རབ་དེ་འདྲ་ཞིག་རེད་འདུག་བ། དེ་ལ་གདན་ཟེར། བཏབ་པ་ཟེར་ལབ་དུས་ཙང་ནས་དང་པོ་བཞུགས་གདན་ཕུལ་བ། བླ་མ་ཕེབས་པའི་སྐབས་ལ་ཡ་ལམ་སང་ང་ཚོས་ཅིག་བཞུགས་གདན་གྲ་སྒྲིག་བྱས། འོ་དེ་ཚོ་ལ་ཡ་གདན་བཏབ་པ་ཟེར། གདན་དབུལ་བ་ཟེར་བ་རེད། གདན་འབུལ་བ། ད་དེ་ནས་ལྡང་བ་ཟེར་ཡ་དེ་ག་རེ་ཟེར་ན། ལྡང་བ་ཟེར་ཡ་དེ་ད་གང་ལྟར་དེ་ལ་རྒྱ་གར་སྐད་ཐོག་ལ་འགྲེལ་བཤད་ཁ་ཤས་ཤིག་རྒྱག་ཡོད་ས་རེད་དེ། གཙོ་བོ་སྐབས་འདི་ལ་ལྡང་བ་ཟེར་ཡ་དེ་ཨ་ནི་བླ་མ་ཕེབས་པའི་སྐབས་ལ་ཡང་ང་ཚོ་ཡར་ལངས་བྱས་ནས། ཡག་པོ་ཞིག་ཡར་ལངས་བྱས་ནས་ཨ་ནི་བས་བསྡད་ཡག་ཅིག་ཡོད་རེད་པ། བླ་མ་ཕེབས་པའི་སྐབས་ལ་ཡང་མར་བསྡད་བྱས་མ་བསྡད་པ་བྱས་ཅིག་ཡར་ལངས་བྱས་ནས་ཨ་ནི་གུས་ཞབས་བྱས་ཅིག་ཡར་ལངས་བྱས་བསྡད་ཡག་ཅིག་ཡོད་རེད་པ། འོ་ད་དེའི་དོན་དག་དེ་འདྲ་ཡིན་དུས་གདན་ཡང་སྟོབས་ལ་ལྡང་བ་ཡིན་པས་གདན་བཏབ་པ་དང་ལྡང་བ། བླ་མ་ཕེབས་པའི་སྐབས་ལ་ཡང་བཞུགས་སའི་གི་གདན་གྲ་སྒྲིག་བྱེད་ཡ། གདན་ཕུལ་ཡ། ད་ནི་བཞིན་བླ་མ་ད་མ་ཕེབས་པའི་གོང་ནས་ད་གདན་གྲ་སྒྲིག་བྱེད་དགོས་པ། གདན་གྲ་སྒྲིག་བྱེད་ཡ། ཨ་ནི་བླ་མ་དངོས་སུ་ཕེབས་པའི་སྐབས་ལ་ཡང་སོ་སོ་ཡར་ལངས་བྱས་ནས་ཨ་ནི་བས་ཕེབས་སྒུག་ཞུས་བྱས་བསྡད་ཡ། དེ་འདྲ་ཞིག་རེད་འདུག་པ། ད་དེ་ནས་དོན་གྱི་བྱ་བ་སོགས་བསྙེན་བཀུར་ཟེར། དོན་གྱི་བྱ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་གོ་དགོས་རེད་ཟེར་ལབ་ཡིན་ན། ད་ལྟ་དེ་བླ་མ་50་པའི་དཀའ་འགྲེལ་གྱི་ནང་ལོགས་ལ་དོན་གྱི་བྱ་བ་ཟེར་ཡ་དེ་རྫས་ཀྱི་བྱ་བ་བྱས་པ། རྫས་ཀྱི་བྱ་བ་བྱས་པ་ཟེར་ཡ་དེ་གཙོ་བོ་བླ་མའི་གི་སྐུ་རྒྱུ་ཕྱག་རྫས་ཡོད་རེད་པ། བླ་མའི་གི་སྐུ་རྒྱུ་ཕྱག་རྫས་དེ་ཚོ་སྐྱེ་འཕེལ་སྲུང་གསུམ་བྱེད་ཡ་ལ་སོགས་པ་དེ་འདྲ་ལ་གོ་དགོས་རེད་གསུངས། སྐྱེ་འཕེལ་སྲུང་གསུམ་ཟེར་ན་དཔེར་ན་སྐྱེད་ཟེར་ཡ་དེ་དཔེར་ན་བུ་ལོན་གྱི་སྐྱེད་བཏང་བ་ལ་སོགས་པ། ད་དཔེར་ན་བླ་མ་དེ་ཁྱིམ་པ་ཡིན་ན། ད་ཁོ་རང་ལ་ཡང་ཁྱིམ་པ་ལ་ཡང་ནམ་རྒྱུན་ཅིག་ཁོ་རང་གི་སྐུ་རྒྱུ་ཕྱག་རྫས་དེ་ཚོ་བདག་པོ་རྒྱག་དང་ཅིག་ཡང་ཁོང་ལ་ཅིག་འཚོ་བའི་གི་ཁྲོད་ལ་ཡ་ད་ཅིག་དཔེར་ན་ཚོང་རྒྱག་དགོས་རེད་དེ་འདྲ་ཡོང་སྲིད་ཡོད་ས་རེད་པ། དེ་འདྲ་སྐྱེད་བཏང་སྟེ་བླ་མའི་གི་བུ་ལོན་གྱི་སྐྱེད་གཏོང་ཡ་ལ་ཕྱག་རོགས་ཞུ་ཡ་དང་། འཕེལ་བ་ཟེར་ཡ་དེ་ཨ་ནི་ཚོང་ལས་ལ་སོགས་པ་ཡང་ཁེ་བཟང་ཡོང་ཡ་གི་དེ་འདྲས་ཀྱི་ཡང་ཅིག་ཕྱག་ལས་དེ་འདྲ་ལ་ཞབས་ཕྱི་ཞུ་ཡ་དང་། ད་དེ་སོག་ཟེར་ཡ་གི་སོག་སྒྲའི་ཁུངས་ལ་ཡ་ག་རེ་ཟེར་ན་སྲུང་བ་ལ་སོགས་པ། ད་བླ་མའི་སྐུ་རྒྱུ་ཕྱག་རྫས་དེ་ཚོ་བདག་པོ་རྒྱག་ཡ་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་སོགས་པ་དེ་ཚོ་ཡང་དེའི་ནང་འདུས་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སྐབས་འདི་ལ་ཡང་དོན་གྱི་བྱ་བ་ཟེར་ཡ་དེ་བླ་མའི་སྐུ་རྒྱུ་ཕྱག་རྫས་ལ་ཕར་བདག་པོ་རྒྱག་དེ་ཚོ་ལ་སྐྱེ་འཕེལ་སྲུང་གསུམ་བྱེད་ཡ་ལ་སོགས་པ་དེ་འདྲ་ལ་ཡང་གོ་ཆོག་ཡོད་རེད། ཡང་གོ་བ་གཅིག་ལ་ཡང་འགྲེལ་བཤད་རྒྱག་སྟངས་གཅིག་ལ་ཡང་དོན་གྱི་བྱ་བ་ཟེར་ཡ་དེ་དོན་ཟེར་ཡ་དེ་བླ་མའི་གི་ན་བཟའ་དང་བླ་མའི་གི་བཞུགས་གདན་ལ་སོགས་པ་དེ་ཚོ་ལ་གོ་དགོས་པ་རེད། བྱ་ཟེར་ཡ་དེ་གི་ནན་ཏན་བྱས་པ། ནན་ཏན་བྱས་པ། ད་ནན་ཏན་བྱས་པ་ཟེར་དུས་ཙང་ད་ཕལ་ཆེར་དེ་ཟེར་ཡིན་འདྲ། ག་རེ་ཞུ་རེད། ཅིག་ བླ་མའི་གི་ན་བཟའ་དང་བླ་མའི་གི་བཞུགས་གདན་དེ་ཚོ་ལ་ཡང་ཅིག་གཙང་མ་བཟོས་བྱས། སོ་སོའི་གི་ཅིག་མཆིལ་མ་དང་སོ་སོའི་སྣབས་དུག་དང་དེ་འདྲས་མ་འགོས་པ་བྱས་རེད་བ། གཙང་མ་བཟོས་ནས་དེ་འདྲས་བྱ་དེ་འདྲས་ལ་ཡང་གོ་ཡ་ཡིན་པ་འདྲ། ད་དེ་དོན་གྱི་བྱ་བ་སོགས་བསྙེན་བཀུར་ཟེར་ཏེ། བསྙེན་བཀུར་དེ་གི་ག་རེ་གོ་ཟེར། བླ་མ་ལ་ཡང་གུས་ཤིང་དད་པར་བྱ། བླ་མ་ལ་གུས་ཞབས་བྱེད་ཡ་དང་བླ་མ་ལ་ཡང་དད་པ་བྱེད་ཡ། ད་སྤྱིར་བཏང་བསྙེན་བཀུར་ཟེར་ཏེ་བླ་མ་ལ་གུས་ཞབས་བྱེད་ཡ་དང་དད་པ་བྱེད་ཡ་གཅིག་གི་མིང་འདྲ་པོ་ཞིག་རེད། ཡང་ན་ཡང་འགྲེལ་བཤད་རྒྱག་སྟངས་གཞན་དག་བྱས་པ་ཡིན་ན། ད་འགྲེལ་བཤད་རྒྱག་སྟངས་གཉིས་འདྲ་ཞིག་འདུག་ད་དེ་ལ་ཡང་གཅིག་དེ་ལ་དོན་གྱི་བྱ་བ། དོན་གྱི་བྱ་བ་ཡང་བྱེད། དོན་གྱི་བྱ་བ་ཡང་ཡིན་ལ་བསྙེན་བཀུར་ཡང་ཡིན་པ་སོགས་ལ། དོན་གྱི་བྱ་བ་སོགས་བསྙེན་བཀུར་ཟེར་ལབ་དུས་ཙང་ནས། བསྙེན་བཀུར་དེ་དོན་གྱི་བྱ་བ་དེ་ཚོ་ལ་བསྙེན་བཀུར་བྱེད་བྱས་གོ་ཡ་ཡོད་པ་གཅིག་ཡང་མིན་ན་ནི་དོན་གྱི་བྱ་བ་དང་བསྙེན་བཀུར་གཉིས་ཁག་ཁག་བྱེད་བྱས། བླ་མའི་གི་སྐུ་རྒྱུ་ཕྱག་རྫས་ལ་སོགས་པའི་གི་ཨ་ནི་སྐྱེ་འཕེལ་སྲུང་གསུམ་ཡང་བྱས། ཡང་བླ་མ་ལ་ནམ་རྒྱུན་གྱི་གུས་པ་དང་དད་པ་ཡང་བྱས་ནས། ད་དེ་འདྲས་ཀྱི་ཡང་ཁོ་བསྙེན་བཀུར་དང་དོན་གྱི་བྱ་བ་དེ་ཁག་ཁག་སོ་སོ་བྱས་ནས་འགྲེལ་བཤད་རྒྱག་ཡ་གཅིག་དང་། དོན་གྱི་བྱ་བ་ལ་སོགས་པའི་བསྙེན་བཀུར་བྱས་ཟེར། དོན་གྱི་བྱ་བ་དེ་ཁོ་རང་ཕར་བསྙེན་བཀུར་བྱས་ལ་ཕར་འགྲེལ་བཤད་རྒྱག་ཡ་རབ་གཅིག་དེ་འདྲས་གཅིག་གཉིས་ཡོད་ས་རེད་བསམ་ས་རོ་ཞིག་འདུག་དེ་དག་ཐམས་ཅད། ཐམས་ཅད་ཟེར་ཡ་དེ་གི་མ་ལུས་པ། ཀུན་ཟེར་ཡ་དེ་གི་མ་ལུས་པ་ཟེར། གཅིག་ཀྱང་མ་ལུས་པ། དེ་དག་ཐམས་ཅད་ཨ་ནི་བརྟུལ་ཞུགས་ཅན་ཟེར་དུས་ཙང་ནས་ད་དཔེར་ན་ག་རེ་ཞུ་ཞིག་རབ་ཏུ་བྱུང་བ་དེ་ཚོས། གཙོ་བོ་འདིའི་སྐབས་ལ་ཡ་སློབ་དཔོན་ཁྱིམ་པ་རུ་དང་སློབ་དཔོན་ཡང་དེ་བསླབ་པ་གཞོན་པ་རུ་ཞིག་ཡིན་པ་ཡིན་ན། དེ་ཚོ་ལ་ཡ་སློབ་མ་བསླབ་པ་རྒན་པ་འདྲ་པོ་དང་ཡང་ན་བསྙེན་པར་རྫོགས་པའི་གང་ཟག་དེ་ཚོས་ཀྱི་ང་བསྙེན་པར་རྫོགས་པའི་གང་ཟག་ཡིན། ང་གནས་བརྟན་ཡིན། ང་དགེ་སློང་ཡིན་བསམ་བསམ་པ་དེ་འདྲའི་ང་རྒྱལ་མེད་པ་བྱས་བྱས་ཨ་ནི་བླ་མ་ལ་ཡང་ཞབས་ཕྱི་ཞུ་དགོས་རེད། དེ་གསུངས་ཡིན་པ་རེད། ད་དེ་ནས་ཕྱག་བྱ་དམ་པ་མིན་ལས་སྤོང་ཟེར། དམ་པ་མིན་ལས་སྤོང་ཟེར། དམ་པ་མིན་ལས་སྤོང་ཟེར་ཡ་དེ་ག་རེ་ཟེར་ན། དམ་པ་མ་ཡིན་པ་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ད་དམ་པ་མིན་ལས་ཟེར་ཡ་དེ་གི་དམ་པ་མ་ཡིན་པ་ཟེར། དམ་པ་མ་ཡིན་པ་ཟེར་ཡ་དེ་གི། དམ་པ་མ་ཡིན་པ་ཟེར་ཡ་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ན། བླ་མའི་གི་སྐུ་དང་གསུང་དང་ཐུགས་ལ་གནོད་པའི་གི་ལས་དེ་ཚོ་དམ་པ་མ་ཡིན་པའི་ལས་རེད། དམ་པ་མ་ཡིན་པའམ་མི་མཛེས་པ། ད་དཔེར་ན་ང་ཚོའི་རྒྱ་སྐད་ནང་ལོགས་ལ་不雅ཟེར་ར། 不雅ཟེར་ར། ད་ཅིག་དམ་པ་མ་ཡིན་པ་ཡ་ཟེར། ཕལ་ཆེར་དེ་འདྲ་ཅིག་ལ་གོ་ཡ་མེད་འགྲོ་སོང་སོང་ཞིག་གང་ལྟར་མཛེས་པའི། དཔེར་ན་ཕྱག་འཚལ་བའི་སྐབས་ལ་ཡིན་ན་ཡང་ཅིག་ཕྱག་འཚལ་སྟངས་དེ་ཡག་པོ་བཙལ་མ་གཏོགས་ཅིག་ཡང་ཅིག་ཕྱག་འཚལ་སྟངས་ཅིག་ག་རེ་ཞུ་ཅིག་ཡག་པོ་མ་བཙལ་བར་དེ་འདྲའི་གི་ཐོག་ནས་ཅིག་བླ་མའི་གི་སྐུ་གསུང་ཐུགས་ལ་ཡག་གནོད་པའམ་བླ་མའི་གི་ཐུགས་ལ་ཕོག་པ་འདྲ་དེ་འདྲ་བྱུང་བ་ཡིན་ན། ད་དེ་ཚོ་དམ་པ་མ་ཡིན་པའི་ལས་རེད། ད་དེ་འདྲ་ཡིན་དུས་ཙང་ད་ད་གིན་གོང་ལ་ཡང་རྟེན་བརྟག་པ་ལ་སོགས་པའི་གི་ད་བྱ་བ་ཐམས་ཅད་བྱེད་དགོས་རེད། བྱ་བ་ཐམས་ཅད་བྱེད་དགོས་རེད་ཞེས་བཤད་པ་རེད་པ། ད་བྱ་བ་དེ་ག་འདྲས་བྱེད་དགོས་རེད་ལབ་དུས་ཙང་ནས། ཕྱག་བྱ་ཟེར་དེ་གི་ཕྱག་བྱས་ནས་ཟེར། ད་དེ་ལ་ཡང་ཁོ་འགྲེལ་བཤད་རྒྱག་སྟངས་ནང་ཁ་ཤས་བྱུང་ཟེར། ཕྱག་བྱས་ནས་གུས་པར་སྨྲས་ནས། ད་ག་འདྲ་གུས་པ་དང་བཅས་པའི་སྒོ་ནས། ཕྱག་དང་བཅས་པའི་སྒོ་ནས། ཞེ་ས་དང་བཅས་པའི་སྒོ་ནས་བྱེད་དགོས་རེད་མ་གཏོགས་པའི་གི། ད་ག་ཅིག་ཁྱད་གསོད་འདྲ་པོ་དང་། ད་ག་ཅིག་ཕ། ག་རེ་ཟེར། ད་ཅིག་ཁོའི་རྣམ་འགྱུར་སྟོན་བྱས་པའི་གི་ཕན་གི་ཡོད་མ་རེད། ད་མདོར་ན་དམ་པ་མ་ཡིན་པའི་ཕྱག་ཟེར་ཏེ། དཔེར་ན་མ་གུས་པའི་སྒོ་ནས་པའི་ཐལ་མོ་སྦྱོར་བ་ཙམ་བྱས་པ་ཟེར་མ་རེད་པས། གུས་པའི་གི་རྣམ་འགྱུར་འམ་གུས་པའི་གི་རྣམ་པ་ཞེ་དྲག་མེད་པ་ཅིག་ད་ག་ཟེར་བ་ཅིག་ཐལ་མོ་སྦྱར་ཙམ་བྱེད་ཅིག་སྦྱར་བྱས་དེ་འདྲ་བྱས་པ་ཡིན་ན་ཨ་ན་དམ་པ་མ་ཡིན་པའི་གནས་ཀ་རེད། ཡང་ན་དམ་པ་མ་ཡིན་པའི་ཕྱག་འཚལ་ཡག་རེད། དཔེར་ན་ང་རང་ཚོ་ཤིང་གི་ལོ་མ་དེ་ཚོ་རྙིང་པ་ཆགས་ཡོང་དུས་ཙང་ན་མར་ག་རེ་ཟེར། གུག་གུག་རུ་ཆགས་བྱས་ནས་ཨ་ནི་མར་གུག་གུག་ཆགས་འགྲོ་གི་རེད་པ། དེ་ནང་བཞིན་བྱས་བྱས་མགོ་བོ་དུད་ཙམ་བྱས་པ། ད་ཕྱག་བྱས་པའི་སྐབས་ཕྱག་དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཟེར། གུས་ཞབས་དང་ལྡན་པའི་སྒོ་ནས་ཕྱག་ཡག་པོ་མ་བྱས་པ་ད་ག་སེ་མགོ་སྒུར་ཙམ་བྱས་ཅིག་ཡོད་རེད་པ། ད་མགོ་སྒུར་ཙམ་བྱས་ནས་ཁྱད་གསོད་ཙམ་གྱི་འདྲ་བའི་མགོ་བོ་སྒུར་ཙམ་བྱས་པ་དེ་ཚོ་ཨ་ནི་དམ་པ་མ་ཡིན་པའི་ཕྱག་རེད། ད་ག་ནང་བཞིན་དམ་པ་མ་ཡིན་པའི་གི་ཕྱག་ཟེར་དེ་ལ་ཡང་གོ་བ་ལེན་སྟངས་གཞན་དག་ཡོད་ས་རེད། དཔེར་ན་དམ་པ་མ་ཡིན་པའི་ལས་རྐང་པ་བཀྲུ་བ་ལ་སོགས་པ་དང་། ཡན་ལག་བརྒྱད་ཀྱིས་བསྡུས་པའི་ཕྱག་དེ་གཉིས་པོ། དེ་དག་ཐམས་ཅད་སྤངས་ནས་དམ་པ་མ་ཡིན་པའི་གི་ཕྱག་བྱ་དམ་པ་མིན་ལས་སྤངས་ཟེར་དེ་དམ་པ་མ་ཡིན་པའི་གི་ཕྱག་དཔེར་ན་རྐང་པ་བཀྲུ་བ་ལ་སོགས་པ་དང་། ཨ་ནི་ཡན་ལག་བརྒྱད་ཀྱི་ཕྱག་འཚལ་བ་ལ་སོགས་པ་དེ་དག་ཐམས་ཅད་སྤངས་ནས་བྱ་བ་གཞན་དག་ཐམས་ཅད་བྱེད་དགོས་རེད། དེའི་དོན་དག་ག་རེ་གསུང་དགོས་ཟེར་ན། ཨ་ནི་ད་དེ་མ་གཞི་འོག་ལ་ཡང་ཡོང་གི་རེད། དེ་ངས་འདིར་འགྲེལ་བཤད་མང་པོ་ཞུ་མི་དགོས་ཟེར་བ། ད་དེ་གི་རྒྱ་འགྲེལ་ཁོ་རང་གི་འགྲེལ་བཤད་སྐྱོན་སྟངས་རུ་དེ་འདྲ་རེད་འདུག་བ། ད་དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་མར་འགྲེལ་བཤད་སྐྱོན་སྟངས་དེ་ངས་ཅིག་ཞུ་ཡི་དང་། རྗེ་བཙུན་གྲགས་པ་རྒྱལ་མཚན་འགྲེལ་བཤད་སྐྱོན་སྟངས་ག་རེ་ཟེར་ན། ད་ད་གིན་བླ་མ་ཁྱིམ་པ་འདྲ་པོ་ཅིག་ཡིན་པས་ན། ད་དེ་ལ་ཡང་སློབ་མ་དགེ་སློང་འདྲ་པོ་ཅིག་གིས་ཨ་ནི་ད་བླ་མ་དེ་ལ་ཡང་པས་དངོས་སུ་ཕྱག་འཚལ་བ་ཡིན་ན། ཨ་ནི་འཇིག་རྟེན་པའི་གི་སྨོད་པ་བྱེད་ཡག་དང་ཁྱིམ་པ་སུན་འབྱིན་བྱེད་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙ་ནས་དངོས་སུ་ཕྱག་འཚལ་ཡག་ཡོད་མ་རེད། ཡིད་ཀྱི་སྒོ་ནས་ཨ་ནི་དེ་ལ་དམིགས་བྱས་ནས་དངོས་སུ་ཕྱག་འཚལ་ས་དེ། གསུང་རབ་གླེགས་བམ་འདྲ་བོ་དང་སངས་རྒྱས་སྐུ་འདྲ་འདྲ་བོ་དེ་འདྲ་ལ་ཕྱག་འཚལ་དགོས་རེད་གསུངས། ད་འོ་ན། ཅིག་ཕྱག་འཚལ་བ་ཙམ་དུ་མ་ཟད་པའི་བསྙེན་བཀུར་གཞན་དག་བསྙེན་བཀུར་བྱ་གཞན་དག་དེ་ཚོ་ཡིན་པས་ན་ཡང་དངོས་སུ་བླ་མ་ལ་བྱེད་ཡག་ཡོད་མ་རེད་པས། ཡང་ད་གིན་དེ་ནང་བཞིན་བྱས་བྱས་ནས་ཅིག་ཡིད་ཀྱི་སྒོ་ནས་དམིགས་བྱས་ནས་དངོས་སུ་བླ་མ་ལ་བྱེད་ཡག་ཡོད་མ་རེད་པས་ལབ་ན། འོ་ད་དེ་དེ་འདྲས་མ་རེད། ད་ལྟ་འདི་སྐབས་ལ་ཕྱག་འཚལ་ཡག་ལ་སོགས་པ་དེ་ཕྱག་འཚལ་ཡག་ལ་སོགས་པ་དེ་འདྲ་ཁ་ཤས་ཅིག་བླ་མ་ལ་དངོས་སུ་བྱས་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་འདྲ་མི་འདྲ་བཤད་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་བྱེད་རྒྱུ་ཡོད་མ་རེད་མ་གཏོགས་གཞན་ཅིག་བླ་མ་ལ་ཡང་བྱེད་དགོས་ཡག་གི་གུས་ཞབས་དེ་ཚོ་མང་ཆེ་དེ་བྱེད་དགོས་རེད། ད་དཔེར་ན་དེའི་ནང་ལོགས་ག་རེ་འདུས་ཡོད་རེད་ཟེར་ན། དཔེར་ན་བླ་མ་ཕེབས་པའི་སྐབས་ལ་ཡང་བཞུགས་གདན་གྲ་སྒྲིག་བྱེད་ཡག་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་བླ་མ་སུ་ཕར་ཚུར་ཕེབས་དུས་ཙང་ནས་ཨ་ནི་སོ་སོ་ཡར་ལངས་བྱས་ནས་གུས་ཞབས་བྱས་ནས་ཡར་ལངས་བྱས་ཕེབས་སྒུག་ཞུ་ཡག་ལ་སོགས་པ། ད་དེ་ལ་སོགས་པའི་གི་ད་ཅིག་གུས་ཞབས་བྱེད་སྟངས། གུས་པ་བྱེད་སྟངས། དེ་ག་དེ་ཚང་མ་ལ་བྱེད་དགོས་པ་རེད། དེ་འདྲ་ཡིན་དུས་སྐབས་དེ་ལ་ཡང་ཕྱག་ནི་བྱེད་དགོས་རེད། དམ་པ་མ་ཡིན་པའི་ལས་སྤང་དགོས་རེད། དམ་པ་མ་ཡིན་པའི་ལས་ཟེར་ཡག་དེ་ག་རེ་ཟེར་ན། ད་གིན་ཞུས་པ་ནང་བཞིན་གྱི་ད་དཔེ་ཡང་ཅིག་དཔེ་བླ་མ་ལ་ཡང་གུས་ཞབས་ཡང་དཔེ་ཅིག་ལན་པོ་མེད་པ། དཔེར་ན་སློབ་མ་དགེ་སློང་ཡིན་པ་བྱས་དེ་གིས་བླ་མ་དེ་ལ་ཡང་གུས་ཞབས་དེ་འདྲས་གུས་ཞབས་དེ་བྱས་པ་ཡིན་ན་མིས་ལྟ་ས་ལ་ལན་པོ་མེད་པ་མཛེས་པོ་མེད་པ། འོ་ད་དེ་འདྲས་ཀྱི་གུས་ཞབས་དེ་ཚོ་བྱེད་རྒྱུ་ཡོད་མ་རེད། དེ་བྱས་པ་ཡིན་ན། ཁོ་རང་མིས་ལྟ་ས་ལ་མཛེས་པོ་ཡོད་མ་རེད། དེ་མཛེས་པོ་མེད་པ་ཡིན་དུས་ཙང་དེའི་གི་བླ་མའི་སྐུ་གསུང་ཐུགས་ལ་ཡང་གནོད་ཡག་དང་བླ་མ་ལ་ཡག་པོ་ག་རེ་ཟེར་ཅིག་བླ་མ་ལ་མི་ཕན་པ་བྱེད་གནོད་ཡག་གི་ཉེན་ཁ་ཡོད་རེད། དེ་ཚོ་དམ་པ་མ་ཡིན་པའི་ལས་ཀ་རེད། བྱས་ཙང་དེ་ཚོ་བྱེད་རྒྱུ་ཡོད་མ་རེད། ད་དཔེར་ན་ཅིག་དཔེར་ན་ཆ་བཞག་ན་ད་འདིའི་ནང་ལོགས་དེ་གསུང་ཡག་དེ་རེད། དཔེར་ན་ཞབས་འཁྲུ་ཡག་ལ་སོགས་པ་དེ། དཔེར་ན་ད་སྤྱིར་བཏང་བྱས་པ་ཡིན་ན་ད་ཡང་མི་མང་པོས་མཐོང་ས་ལ་ཡ་སློབ་མ་དགེ་སློང་ཅིག་གིས་བླ་མ་དཔེར་ན་ག་ཚོད་ད་ཁྱིམ་པའི་རྟེན་ཅན་ཅིག་གིས་ད་ཞབས་ཟེར་མ་རེད་ད་རྐང་པ་འཁྲུད་དེ་འདྲ་བྱས་པ་ཡིན་ན། ཡང་ཏོག་ཙམ་མི་གཞན་དག་གིས་ཅིག་འདྲ་མི་འདྲ་བཤད་འདྲ་མི་འདྲ་བཤད་བྱས་ཅིག་ཁྱིམ་པ་སུན་འབྱིན་བྱེད་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ད་དེ་ཚོ་ཡང་བྱེད་རྒྱུ་ཡོད་མ་རེད། དེ་གསུངས་ཡིན། རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ཕལ་ཆེར་དེ་དང་གཅིག་པ་རེད། ད་གལ་སྲིད་ཁྱིམ་པ་སོགས་ཀྱི་སློབ་དཔོན་ལ་ཡ་ཨ་ནི་རབ་ཏུ་བྱུང་བའི་སློབ་མ་དེ་ཚོས་ཀྱི་ལུས་ཀྱིས་དངོས་སུ་ཕྱག་མི་བྱེད་པའི་སྐབས་ལ་ཡ་ཨ་ནི་བླ་མའི་བསྙེན་བཀུར་རམ་བླ་མ་ལ་གུས་ཞབས་བྱེད་ཡག་གི་ལས་ཀ་གཞན་དག་དེ་གི་དེ་བྱ་དགོས་རེད་པས་ལབ་ཡིན་ན། ཡན་ལག་ལྔའི་གི་ཕྱག་འཚལ་ཡག་དང་། ད་ག་ནང་བཞིན་གྱི་ཞབས་རྐང་པ་བཀྲུ་ཡག་ལ་སོགས་པ་དེ་འདྲའི་ཁ་ཤས་ཅིག་མ་གཏོགས་པའི་གཞན་བསྙེན་བཀུར་བྱེད་ཡག་དང་གུས་ཞབས་བྱེད་ཡག་ཚང་མ་ལོ་ཨ་ནི་སློབ་མ་དེས་བྱེད་དགོས་རེད། ད་དཔེར་ན་དེའི་ནང་ལོགས་ལ་ག་རེ་འདུས་ཡོད་རེད་ཟེར་ན། དཔེར་ན་བླ་མ་ལ་ཡ་གདན་བཏབ་ཡག་དང་བླ་མ་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཞུ་ཡར་ལངས་ནས་ཕེབས་སྒུག་ཞུ་ཡག་དང་། ཨ་ནི་ད་ག་ནང་བཞིན་བླ་མའི་གི་ཅིག་ག་རེ་ཞུ་བ་ད་ཅིག་བྱ་བ་སྒྲུབ་ཡག་སྒྲུབ་དགོས་ཡག་སོ་མ་རུ་བླ་མ་ལ་ཡ་ཅིག་ཐུགས་ཁུར་གྱི་ཕྱག་ལས་དེ་འདྲ་སྒྲུབ་དགོས་ཡག་ དེ་འདྲས་ཀྱི་སྒྲུབ་པའི་གི་གྲོགས་ཞུ་ཡག་དང་བླ་མ་ལ་ཡང་ཨ་ནི་ཅིག་ནོར་འབུལ་ཡག་ལ་སོགས་པ་ད་དེ་ཚོ་བྱེད་དགོས་རེད་གསུངས། བདེ་མཆོག་བསྟོད་འགྲེལ་གྱི་སྐབས་ལ་ཡ། དེ་ལྟར་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་བདེ་མཆོག་བསྟོད་འགྲེལ་གྱི་ནང་ལོགས་ལ་ཡ། ཁྱིམ་པ་དང་དགེ་ཚུལ་གྱི་སློབ་དཔོན་ཡིན་ན་ཡང་དེ་ལ་གདན་བཏབ་པ་ལ་སོགས་པའི་གི་བསྙེན་བཀུར་དེ་ཚོ་བྱེད་དགོས་རེད། ཕྱག་འཚལ་བ་དང་རྐང་པ་བཀྲུ་བ་ལ་སོགས་པའི་གི་བསྙེན་བཀུར་དེ་བྱེད་རྒྱུ་ཡོད་མ་རེད་བྱས་བྱས་བདེ་མཆོག་བསྟོད་འགྲེལ་གྱི་ནང་ལོགས་ལ་ཡ་གསུངས་ཡོད་རེད། ད་ཕྱག་མི་འཚལ་བའི་ཕྱག་མི་འཚལ་བ་དེ་ག་རེ་ཟེར། ཆོས་བཤད་པའི་སྐབས་མ་གཏོགས་པའི་གཞན། ཆོས་བཤད་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར། ད་ཕྱག་མི་འཚལ་ཟེར་ཡ་དེ་ག་རེ་ཟེར། ཆོས་བཤད་པའི་སྐབས་ལ་ཡ་པོ་ཏི་ལ་སོགས་པ་མདུན་ལ་བཞག་བྱས་ནས་ཕྱག་བྱེད་དགོས་རེད། མ་གཏོགས་ནམ་རྒྱུན་ཅིག་ད་ག་རེ་ཟེར་རེད་ད། ནམ་རྒྱུན་ཅིག་ཡང་སློབ་མ་རབ་ཏུ་བྱུང་བ་དགེ་སློང་དེ་ཚོས་གང་བྱུང་མང་བྱུང་ཅིག་ཕྱག་འཚལ་མེད་པ་བྱེད། ད་ཡིན་ན་ཅིག་ཆོས་གསུངས་པའི་སྐབས་ལ་ཡང་ཆོས་ཀྱི་ཆེ་བ་འདྲ་བ་ཡིན་དུས་ཙང་ནས་ད་ཕྱག་ཅིག་འཚལ་དགོས་ཤེས་ཀྱི་རེད་པ། ད་ཕྱག་འཚལ་བའི་སྐབས་ལ་ཡང་ཨ་ནི་ད་དངོས་སུ་སློབ་དཔོན་ཁྱིམ་པ་དེ་ལ་ཡང་ཕྱག་འཚལ་བ་ཡིན་ན་ཡང་ཏོག་ཙམ་ལྟུང་བ་འབྱུང་ཡ། ལྟུང་བ་ཟེར་ན་ད་གང་ལྟར་ཁྱིམ་པ་སུན་འབྱིན་གྱི་ཉེས་པ་འབྱུང་ཡ་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ན་པོ་ཏི་ལ་སོགས་མདུན་ལ་བཞག་ཅིག་ཕྱག་འཚལ་བ་རེད། ད་ནི་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་ཡང་ཕལ་ཆེར་གསུང་སྟངས་དེ་འདྲ་བ་ཅིག་གསུངས་ཡོད་རེད། འོ་ད་དེ་འདྲ་ཡིན་པ་རེད། ད་དེའི་གི་ཚིག་དོན་གྱི་འགྲེལ་བཤད་རེད་པ་དེ་འདུག་སེ་ཡིན་པ་རེད། ད་དེ་ལ་ཡང་དོགས་པ་གཅོད་དགོས་ཡ་རུ་ཁ་ཤས་ཅིག་ཡོད་རེད། དོགས་པ་གཅོད་དགོས་ཡ་རུ་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་རྗེ་བཙུན་གྲགས་པ་རྒྱལ་མཚན་འགྲེལ་པ་དང་། རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་དེ་ཚོ་ཕར། འགྲེལ་པ་དེ་ཚོ་ནང་མར་གསུངས་བཞག་པ་དེ་མར་མདོར་བསྡུས་རུ་ཞུས་ན་བསམ་དྲན་སོང་། ད་ད་གོང་དུ་ཞུས་བསྡད་ཡ་དེ་རེད། ག་རེ་ཞུ་བ་ད། ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པ་དེ་བྱས་པ་ཡིན་ན། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པའི་གི་དགོངས་པ་དང་བྱས་པ་ཡིན་ན། ཅིག་བླ་མ་མཚན་ཉིད་ཚང་བ་ཅིག་ལ་ཡ། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་གི་དེ་འདྲ་བའི་ཀུན་སློང་བཟང་པོ་ཅིག་བཅངས་བྱས་ནས། ཨ་ནི་དེའི་སྐུ་མདུན་ནས་ཅིག་ཆོས་གདམས་ངག་ཞུ་ཡག་གི་དོན་དག་ལ་ཡ། ཨ་ནི་མཎྜལ་འབུལ་བ་སྔོན་དུ་འགྲོ་བའི་སྒོ་ནས། ཨ་ནི་ལག་པ་སྙིམ་པ་མེ་ཏོག་དང་བཅས་པའི་སྒོ་ནས་ཨ་ནི་གསོལ་བ་བཏབ་དགོས་རེད། ད་གསོལ་བ་བཏབ་པའི་སྐབས་ལ་ཡ། ད་མཚན་ཉིད་ཚང་བ། བླ་མར་འོས་པ་དེ་འདྲའི་གི་ད་གང་ཟག་དེ་ཁྱིམ་པ་ཡང་ཡིན་སྲིད་ཀྱི་རེད། ད་ནང་བཞིན་རབ་ཏུ་བྱུང་བ་གསར་བུ་ཡང་ཡིན་སྲིད་ཀྱི་རེད། ད་ནང་བཞིན་གྱི་ད་སློབ་མ་དེ་ཡང་སྐབས་དེ་དུས་ཀྱི་སློབ་མ་དེ་རབ་ཏུ་བྱུང་བ་དེ་འདྲ་ཡང་ཡིན་སྲིད་ཀྱི་རེད། ད་ནང་བཞིན་རབ་ཏུ་བྱུང་བ་ཙམ་དུ་མ་ཟད་པའི་དགེ་སློང་ཡིན་པ་དེ་འདྲའི་དགེ་སློང་བསླབ་པ་རྒན་པ་དེ་འདྲ་ཡིན་པ་ཡང་ཡིན་སྲིད་ཀྱི་རེད། འོ་ད་དེ་འདྲ་བའི་གི་གང་ལྟར་ག་རེ་ཞུ་དགོས་རེད་ད། བླ་མ་དང་སློབ་མ་དེ་འདྲས་དང་སྟབས་ཁེལ། ད་ག་ནང་བཞིན་གྱི་ཁོར་ཡུག་དེ་ཡང་ཅིག་ཉན་ཐོས་གནས་པའི་ས་ཆ་ཟེར་མ་རེད། ཁོར་ཡུག་དེ་ཡང་ཅིག་ཉན་ཐོས་གནས་པའི་ས་ཆ་ཟེར་ན་འདྲ་འདུག་ད་གང་ལྟར་ཅིག་ཐེག་པ་དམན་པའི་གི་ཆོས་ལ་ཡང་ད་ཅིག་གཙོ་བོ་བྱེད་སའི་ས་ཆ་རུ་དེ་འདྲའི་ཅིག་ལ་ཡ། ཁོར་ཡུག་དེ་དེ་འདྲའི་འདྲ་པོ་ཅིག་ལ་ཡ་སྟབས་ཁེལ་སོང་ན། དེའི་སྐབས་ལ་ཡ་ཆོས་ཞུ་བའི་དོན་དག་གསོལ་བ་འདེབས་པའི་སྐབས་ལ་ཡ་ཨ་ནི་ཕྱག་དེ་བླ་མ་དེ་ལ་ཡ་དངོས་སུ་མ་འཚལ་བ་བྱེད་ཅིག་ཡིད་ཀྱི་སྒོ་ནས་ཕྱག་འཚལ་དགོས་རེད། དངོས་སུ་ཕྱག་འཚལ་ས་དེ་ཨ་ནི་དེ་བཞིན་གཤེགས་པའི་གི་རྟེན་ཅིག་ལ་ཡ་ཕྱག་འཚལ་དགོས་རེད། ད་ཡིན་ན་ཡང་དེ་མ་ཡིན་པའི་གི་ཅིག་གདན་བཏབ་ཡག་དང་ད་ནང་བཞིན་གྱི་ཡ་བླ་མ་ཕེབས་པའི་སྐབས་ལ་ཡར་ལྡང་ཡག་དང་མཎྜལ་ཕུལ་ཡག་ལ་སོགས་པ་དེ་ཚོ་ནི་དེ་ཚོའི་གི་བསྙེན་བཀུར་ཞུ་ཡག་ལ་སོགས་པ་དེ་ཚོ་ནི་ ག་རེ་རེད། བླ་མ་ཁྱིམ་པ་ཡིན་ན་ཡང་དེ་ཚོ་ཚང་མ་བྱེད་དགོས་རེད། ད་འདིའི་ཁ་ཐུག་དེ་ལ་དེ་ལྟ་སྟེ། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དགོངས་པ་ལྟར་བྱས་པ་ཡིན་ན། གཙོ་བོ་དེ་ཨ་ནི་ག་རེ་ཟེར་ད། ད་ལྟ་གཙོ་བོ་དེ་ཉན་ཐོས་གནས་པའི་ས་ཆ་ཟེར་ན་འདྲ་འདུག་ཐེག་པ་དམན་པའི་ཆོས་ལ་ཡང་ཏོག་ཙམ་གཙོ་ཆེ་བ་བྱེད་སའི་ཁོར་ཡུག་འདྲ་པོ་ས་ཆ་འདྲ་པོ་དེ་འདྲའི་ཅིག་ལ་ཡང་སླེབས་པའི་སྐབས་ལ་ཡང་དེ་འདྲའི་ཅིག་གི་ཁོར་ཡུག་ཅིག་ལ་ཡང་སྟབས་འཁེལ་སོང་ན། ཨ་ནི་དེ་འདྲའི་ཁོར་ཡུག་ཅིག་གི་ནང་ལོགས་ལ་ཡང་དགེ་སློང་ཅིག་གིས་ཁྱིམ་པ་ལ་ཡང་ཕྱག་འཚལ་བ་ཡིན་ན་ལེན་པོ་ཅིག་དང་ཅིག་མཛེས་པོ་རུ་ཆགས་ཀྱི་མེད་པ་ཡིན་ཙང་དེ་བྱེད་ཀྱི་ཡོད་མ་རེད་གསུངས་པ་རེད་མ་གཏོགས། སྤྱིར་བཏང་གི་དེ་ནས་དགེ་སློང་གིས་ཁྱིམ་པ་ལ་ཡང་ཕྱག་འཚལ་ཡ་ཡོད་མ་རེད་དེ་གསུང་གི་ཡོད་མ་རེད། ཁ་ཤས་ཀྱིས་མི་ཁ་ཤས་ཀྱིས་དེ་འདྲས་ཀྱི་ཅིག་མན་ངག་གི་གནད་འགག་རུ་མི་ཤེས་པའི་མི་ཁ་ཤས་ག་རེ་ལབ་ཀྱི་རེད་ཟེར་ན། མི་ཁ་ཤས་ཀྱིས་ཆོས་འབྲེལ་བྱས་པའི་གི་བླ་མ་ཁྱིམ་པའམ་ཡང་ན་བླ་མ་ཅིག་བསླབ་པ་གཞོན་པ་ཅིག་ལ་ཡང་སློབ་མ་བསླབ་པ་རྒན་པ་ཅིག་དང་རབ་ཏུ་བྱུང་བ་དེ་འདྲས་ཀྱིས་ཨ་ནི་ཡིད་ཀྱི་སྒོ་ནས་ཕྱག་བྱས་པ་ཙམ་མ་གཏོགས་པའི་གི་དངོས་སུ་ཕྱག་བྱེད་ཀྱི་ཡོད་མ་རེད། རྦད་དེ་ག་དུས་ཡིན་ན་ཡང་ད་ཕལ་ཆེར་དུས་དང་རྣམ་པ་ཐམས་ཅད་དུ་ཡིད་ཀྱི་སྒོ་ནས་ཕྱག་འཚལ་ཡ་མ་གཏོགས་པའི་གི་དངོས་སུ་ཕྱག་འཚལ་ཡ་ཡོད་མ་རེད་ཅེས་དེ་འདྲས་བཤད་ཀྱི་ཡོད་རེད། དེ་ཏག་ཏག་བསྡད་ཡོད་མ་རེད་གསུངས། དེ་ཏག་ཏག་མ་བསྡད་པ་དེ་ལ་ཡང་གལ་སྲིད་དེ་འདྲས་ཀྱི་ཁོ་ཚོས་འགྲེལ་བཤད་རྒྱག་དེ་ནང་བཞིན་བྱས་པ་ཡིན་ན་དེ་ལ་སྐྱོན་གསུམ་ཡོད་རེད་གསུངས། སྐྱོན་གསུམ་དེ་ག་རེ་ག་རེ། སྐྱོན་གསུམ་པོ་དེ་ག་རེ་ག་རེ་རེད་ཟེར་ལབ་ན། དང་པོ་དེ་ཐེག་པ་ཆེན་པོའི་གི་བཀའ་དང་བསྟན་བཅོས་ཀྱི་ལུང་དང་འགལ་བའི་སྐྱོན་ཅིག་ཡོད་རེད། གཉིས་པ་དེ་ཉན་ཐོས་ཀྱི་ཚུལ་ཐེག་པ་ཆེན་པོ་ལ་ཡང་དགག་པ་བརྒྱབ་པའི་གི་ལན་ཕར་ཐེག་པ་ཆེན་པོའི་སློབ་དཔོན་དེ་ཚོས་གནང་བཞག་པ་དེ་དང་འགལ་བའི་སྐྱོན་ཅིག་ཡོད་རེད། ད་ག་ནང་བཞིན་གྱི་སློབ་དཔོན་ད་ལྟ་བླ་མ་50་པའི་གཞུང་མཛད་མཁན་གྱི་སློབ་དཔོན་འདི་ཉིད་ཀྱི་གཞུང་དང་འགལ་བའི་གི་བླ་མ་50་པའི་གཞུང་དང་འགལ་བའི་སྐྱོན་ཅིག་སྐྱོན་གསུམ་ཡོད་རེད། ད་དང་པོ་ཐེག་པ་ཆེན་པོའི་གི་བཀའ་དང་བསྟན་བཅོས་ཀྱི་ལུང་དང་འགལ་བའི་སྐྱོན་ག་རེ་ཡོད་རེད་ལབ་ཡིན་ན། དཔེར་ན་ལྷག་བསམ་བསྐུལ་བའི་གི་མདོ་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའི་གི་ཐེག་པའི་གི་གང་ཟག་ཐམས་ཅད་ལོགས་ལ་ཡང་རབ་ཏུ་བྱུང་བ་རབ་ཏུ་བྱུང་མ་བྱུང་དང་སེར་མོ་བ་ཡིན་དང་སྐྱ་བོ་ཡིན་དེ་འདྲའི་གི་ཁྱད་པར་མེད་པ་ཚང་མ་ལོགས་ལ་ཡང་ཕྱག་བྱེད་དགོས་རེད་གསུང་ཡ་ཅིག་དེ་འདྲའི་གི་ལུང་ཅིག་ཡོད་རེད། ད་ནང་བཞིན་བུ་མོ་འོད་བཟང་གིས་ཞུས་པའི་གི་ཐེག་པ་ཆེན་པོའི་གི་མདོ་ནང་ལོགས་ལ་ཡང་བཙུན་པ་ཀུན་དགའ་བོའི་གི་ བཅོམ་ལྡན་འདས། བདག་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔའ་ལས་བརྩམས་ཏེ་བྱང་ཆུབ་སེམས་དཔའ་འདི་ཐམས་ཅད་ལ་ཕྱག་བགྱིའོ་ཞེས་བྱས། སེམས་དང་པོ་བསྐྱེད་པའི་བྱང་ཆུབ་མཆོག་ཏུ་ཐོག་མར་སེམས་བསྐྱེད་པའི་གི་གང་ཟག་འདི་ནས་བརྩམས་བྱས་ནས་ད་གང་ལྟར་བྱང་ཆུབ་སེམས་དཔའ་ཐམས་ཅད་ལོགས་ལ་ཡང་ཕྱག་འཚལ་གྱི་ཡིན་ཞེས་གསུངས་བཞག་པ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་སྡོང་པོ་བཀོད་པའི་མདོ་ཡི་ནང་ལོགས་ལ་ཡང་། དར་པི་ལིའི་སྤྲིན་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་ཡིན་པ་རེད་ཤག་བྱང་ཆུབ་སེམས་དཔའ་ནོར་བཟང་དེ་བྱང་ཆུབ་སེམས་དཔའ་གསར་བུ་རུ་ཅིག་ཡིན་པ་འདྲ། ཡིན་ན་ཡང་དེ་ལ་ཡང་བྱང་ཆུབ་སེམས་དཔའ་ཆེན་པོའམ་བྱང་ཆུབ་སེམས་དཔའ་རྒན་པ་ར་བོ་དེ་གིས་བྱང་ཆུབ་སེམས་དཔའ་ནོར་བཟང་བྱང་ཆུབ་སེམས་དཔའ་གཞོན་ནུ་དེ་ལ་ཡང་ཨ་ནི་ལུས་ཐམས་ཅད་ས་ལ་བབས་པའི་ཕྱག་བྱས་པ་དེ་འདྲའི་གི་ད་དེ་འདྲའི་གི་ལུང་ཅིག་ཡོད་རེད། ད་ནང་བཞིན་གྱི་ད་དེ་ཚོ་བཀའ་བྱས། སློབ་དཔོན་ཀླུ་སྒྲུབ་ཀྱིས་ད་བསྟན་བཅོས་ཀྱི་དབང་དུ་བྱས་པ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་རིམ་ལྔའི་ནང་ལོགས་ལ་ཡང་ཡང་ཅིག་བླ་མ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཅིག་ཕྱག་འཚལ་དགོས་ལ་སོགས་ད་དེ་འདྲའི་མང་པོ་གསུངས་འདུག་བ། དེ་འགྲེལ་བཤད་རྒྱག་མ་དགོས་བྱས། ད་ཕྱིན་འབྲོམ་སྟོན་ཧེ་རུ་ཀའི་ལྷན་ཅིག་སྐྱེས་གྲུབ་ལས་ཀྱང་ཅིག་བླ་མ་སློབ་མ་གྲུབ་པ་བརྙེས་པའི་གང་ཟག་ཡིན་ན་ཡང་སློབ་མ་གྲུབ་པ་བརྙེས་པའི་གང་ཟག་ཡིན་པ་བྱས། བླ་མ་དེ་ད་ཕལ་ཆེར་གྲུབ་པ་བརྙེས་པའི་གང་ཟག་མ་ཡིན་ན་ཡང་དེ་ལ་ཡང་ཨ་ནི་ཅིག་ག་རེ་ཟེར་ཅིག་ང་རྒྱལ་གྱི་སྒོ་ནས་ཕྱག་མ་བྱས་པ་ཡིན་ན་དེར་ཉེས་པ་ཡོད་རེད་ཟེར་དེ་འདྲའི་གསུངས་བཞག་པ་དེ་འདྲ་ཡོད་རེད། གང་ལྟར་དེ་འདྲའི་ཐོག་ནས་གང་ལྟར་ག་རེ་ཟེར་སྤྱིར་བཏང་གི་ཅིག་ག་རེ་ཟེར་ཁྱིམ་པའི་གང་ཟག་ཁྱིམ་པ་བྱང་ཆུབ་སེམས་དཔའི་གང་ཟག་ཁྱིམ་པའི་གང་ཟག་དེ་ཚོ་ལ་ཡང་ཕྱག་རྩ་བ་ཉིད་ནས་བྱེད་དགོས་མ་རེད་ཟེར་ཡ་དེ། དེ་འདྲའི་ཅིག་གོ་བ་ལེན་པ་ཡིན་ན་འགྲིག་གི་ཡོད་མ་རེད་གསུངས། ད་དེ་ནས་དོན་དག་གཉིས་པ་དེ་སྐྱོན་གཉིས་པ་དེ་ཉན་ཐོས་ཀྱི་རྒོལ་བའི་ལུང་ལན་དང་འགལ་བའི་གི་ཉེས་པ་ཡོད་རེད་ཟེར་ཡ་དེ། ཉན་ཐོས་ཀྱི་ཚུལ་ཐེག་པ་ཆེན་པོ་ལ་ཡང་སྐྱོན་བཏགས་ནས་ཟེར་ནས་འདྲ་འདུག་ཚུལ་དགག་པ་བརྒྱབ་པའི་དེའི་གི་ལན་ཐེག་པ་ཆེན་པོའི་སློབ་དཔོན་དེ་ཚོ་ཕར་གནང་བཞག་པ་དེ་ཚོའི་གི་ལན་དང་འགལ་བའི་ཉེས་པ་ཡོད་རེད། ག་རེ་ཟེར་ན་ཉན་ཐོས་དེ་ཚོའི་གི་ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡག་གི་རྒྱུ་མཚན་ཅིག་ག་རེ་དྲང་གི་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་ནང་ལོགས་ལ་ཡ། ཁྱིམ་པ་ལ་ཕྱག་འཚལ་གྱི་ཡོད་རེད་བྱས་བྱས། ཁྱིམ་པ་ལ་ཕྱག་འཚལ་དགོས་རེད། ཁྱིམ་པ་ལ་ཕྱག་འཚལ་བ་ལ་སོགས་པ་དེ་འདྲ་བསྟན་ཡོད་རེད། དེ་གི་ཨ་ནི་སངས་རྒྱས་ཀྱི་བཀའ་མ་ཡིན་པ་ཤེས་ཐུབ་རེད། ག་རེ་ཟེར་ན་སངས་རྒྱས་ཀྱི་འདུལ་བའི་ནང་ལོགས་ལ་ཡ་ཕྱག་བྱ་བའི་ཡུལ་དེ་གཉིས་མ་གཏོགས་ཡོད་མ་རེད། སངས་རྒྱས་དང་བསླབ་པ་རྒན་པ་ལའོ་ཞེས་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་དེ་དང་ཏག་ཏག་འགལ་བ་ཆགས་བསྡད་འདུག་བྱས་ཙང་ཨ་ནི་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་བྱས་བྱས་གང་ལྟར་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པའི་གི་ད་སྒྲུབ་བྱེད་རུ་གཅིག་ལ་ཡང་དེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་གི་དགག་པ་རྒྱག་ཁོ་རང་གིས་ག་རེ་མཚོན་གྱི་འདུག་ཟེར་ན། གལ་སྲིད་ཡིད་ཀྱི་སྒོ་ནས་ཕྱག་རྐྱང་རྐྱང་བྱས་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཉན་ཐོས་ཀྱི་རྒོལ་བ་འདི་འདྲའི་འབྱུང་ཡག་གི་ཁོ་རང་གཞི་ཁོ་རང་རྩ་བ་ཉིད་ནས་མི་འདུག་ཉན་ཐོས་ཀྱི་རྒོལ་བ་འདི་འདྲའི་འབྱུང་དགོས་ཡག་དེ་དངོས་སུ་ཕྱག་བྱེད་མཁན་ཅིག་ཡོད་པ་ཡིན་ཙང་ཨ་ནི་ཉན་ཐོས་ཀྱི་རྒོལ་བ་འདི་འདྲའི་འབྱུང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཐེག་པ་ཆེན་པོའི་ནང་ལོགས་ལ་ཨ་ནི་ཅིག་ཁྱིམ་པ་དེ་ཚོ་ལ་ཡང་ཁྱིམ་པའི་གི་ད་རྡོ་རྗེ་འཛིན་པ་ཟེར་ན་ད་ཅིག་ཁྱིམ་པའི་གང་ཟག་བྱང་ཆུབ་སེམས་དཔའ་ཁྱིམ་པ་དེ་ཚོ་ལ་ཕྱག་འཚལ་མཁན་ཅིག་ཡོད་པ་ཡིན་ཙང་དེའི་གི་ཉན་ཐོས་ཀྱི་རྒོལ་བ་དེ་འབྱུང་གི་ཡོད་རེད། ད་ག་ནང་བཞིན་གྱི་དེའི་ལན་ལ་ཡང་ཐེག་པ་ཆེན་པོའི་གི་དེ་ཚོའི་གི་ཕར་ལན་སྐྱོན་ཡོང་དུས་ཙང་ནས་ག་རེ་ལན་སྐྱོན་དགོས་པ་རེད་ཟེར་ན། ཉན་ཐོས་ཁོ་རང་ཚོའི་གི་སྡེ་སྣོད་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་དཔེར་ན་བཅོམ་ལྡན་འདས་ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བསྙེན་པར་མ་རྫོགས་གོང་གི་ད་བྱང་ཆུབ་བསྙེན་པར་མ་རྫོགས་པའི་གོང་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱིམ་པའི་ཆ་ལུགས་འཛིན་པ་དེ་ལ་ཡང་ཨ་ནི་སྟོན་པའི་གི་འདུ་ཤེས། སྟོན་པའི་གི་འདུ་ཤེས་བཟུང་བའི་སྒོ་ནས་ཨ་ནི་དགེ་སློང་དགྲ་བཅོམ་པ་རྣམས་ཀྱིས་ཕྱག་བྱེད་དགོས་རེད་བྱས་བྱས། ག་རེ་ཞུ་རེད། ད་དེ་འདྲ་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཞུ་རེད། ཡང་མཐའ་གཅིག་ཏུ་དེ་འདྲ་ལབ་ཡིན་ན་ག་རེ་ཞུ་ད། མཐའ་གཅིག་ཏུ་ཨ་ནི་ཁྱིམ་པ་དང་ཁྱིམ་པ་ལ་ཡང་ཕྱག་བྱེད་དགོས་མ་རེད་ལབ་ཡིན་ན་སྐྱོན་གཉིས་པ་དེ་འདྲ་འཇུག་འདུག་ད་དེ་ཚོ་ཐུབ་པ་དགོངས་རྒྱན་ནང་ལོགས་ལ་ལུང་དྲངས་གནང་འདུག་ག་གཙོ་བོ་དེ། ཐུབ་པ་དགོངས་རྒྱན་ནང་ལོགས་ལ་ཁོ་རང་ནང་ལ་ལྟ་ཡོང་དུས་ཙང་ཐུབ་པ་དགོངས་རྒྱན་ནང་དེ་འདྲ་གསུངས་ཤག་ཐུབ་པ་དགོངས་རྒྱན་ནང་ལོགས་ལ་དཀོན་མཆོག་གསུམ་མར་གསུངས་ཡོང་དུས་ཙང་ནས། བྱང་ཆུབ་སེམས་དཔའ་དེ་གས་དེ་ང་རང་ཚོ་དཀོན་མཆོག་གསུམ་གྱི་ནང་ལོགས་ནས་དགེ་འདུན་གྱི་ནང་ལ་འདུ་གི་རེད། བྱང་ཆུབ་སེམས་དཔའ་དེ་དགེ་འདུན་ནང་ལ་འདུ་གི་རེད། དགེ་འདུན་ནང་ལ་འདུ་གི་རེད། ག་རེ་ཟེར་ན་དེ་དག་ཐམས་ཅད་སངས་རྒྱས་ཀྱི་མྱུ་གུ་ཡིན་པ་དང་ཐ་སྙད་པའི་སངས་རྒྱས་དེ་ད་རྒྱུ་དང་འབྲས་བུའི་གི་དངོས་པོའི་རྒྱུན་གཅིག་པ་ཡིན་པའི་ཕྱིར་ན། ཨ་ནི་དགེ་འདུན་གྱི་ནང་ལ་འདུ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་བསྙེན་པར་མ་རྫོགས་པ་དང་ཁྱིམ་པའི་ཆ་ལུགས་འཛིན་པ་དེ་དག་ཐམས་ཅད་ལ་ཡང་སྟོན་པར་འདུ་ཤེས་པའི་སྒོ་ནས་ཨ་ནི་དགེ་སློང་དང་དགྲ་བཅོམ་པ་རྣམས་ཀྱིས་ཕྱག་བྱེད་དགོས་རེད། དགེ་སློང་དང་དགྲ་བཅོམ་པ་རྣམས་ཕྱག་བྱེད་དགོས་རེད། ཕྱག་བྱེད་དགོས་ཡོད་པ་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་དོན་འདི་ལ་དགོངས་བྱས་ནས་འདུལ་བའི་ནང་ལོགས་ལ་ཕྱག་བྱ་བའི་འོས་གཉིས་རེད། གཉིས་ཡོད་རེད། གཅིག་དེ་སངས་རྒྱས་རེད། གཅིག་དེ་དགེ་སློང་རྒན་པ་རེད། བསླབ་པ་རྒན་པ་རེད་གསུངས་ཡོད་རེད། ད་གལ་སྲིད་བསླབ་པ་རྒན་པ་གཅིག་པུ་ལ་ཡང་ཨ་ནི་ཕྱག་འཚལ་བ་རབ་ཏུ་བྱུང་བ་གཅིག་པུ་ལ་མ་གཏོགས་པའི་གི་ཨ་ནི་ཁྱིམ་པ་ལ་ཡང་ཕྱག་འཚལ་ཆོག་གི་མེད་པ་ཡིན་ན། ཨ་ནི་བསླབ་པ་རྒན་པ་རབ་ཏུ་བྱུང་བའི་ཕྱག་བྱ་བའི་འོས་ནི་གཅིག་ཡིན་ཏེ་བསླབ་པ་རྒན་པ་ལའོ་ཟེར་གྱི་བསླབ་པ་རྒན་པ་གཅིག་པུ་གསུངས་ན་འགྲིག་གི་འདུག་ཨ། དེ་ལྟ་སྟེ་དེ་བཞིན་གཤེགས་པ་ཕྱག་བྱ་བའི་ཡུལ་ལ་ཡང་སངས་རྒྱས་གཉིས་བཞག་བྱས་སངས་རྒྱས་བཞག་དགོས་ཡ་མི་འདུག་ཨ། བསླབ་པ་རྒན་པ་གཅིག་པུ་བཞག་ན་འགྲིག་གི་འདུག་ཕྱག་བྱ་སའི་ཡུལ་དེ་ལ་རབ་བྱུང་མ་གཏོགས་མེད་པ་ཡིན་ན། ཨ་ནི་བསླབ་པ་རྒན་པ་གཅིག་པུ་མ་གཏོགས་གཅིག་པུ་བཞག་ན་འགྲིག་གི་འདུག་ཨ། དེ་སངས་རྒྱས་བཞག་དགོས་ཡ་མི་འདུག་སངས་རྒྱས་བཞག་དགོས་ཡ་གི་རྒྱུ་མཚན་ཁོ་རང་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དཔེར་ན་སངས་རྒྱས་རབ་ཏུ་མ་བྱུང་གོང་གི་པའི་སངས་རྒྱས་དང་། ཁྱིམ་པའི་ཆ་ལུགས་འཛིན་པའི་སངས་རྒྱས་དེ་ཚོ་ལ་ཡང་སྟོན་པའི་འདུ་ཤེས་བཞག་བྱས་ནས་ ཨ་ནི་ཕྱག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱག་གི་ཡུལ་ལ་ཡང་སངས་རྒྱས་དང་བསླབ་པ་རྒན་པ་གཉིས་བཞག་དགོས་བྱུང་བ་རེད། ད་ག་རང་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ཕྱག་བྱེད་པའི་ཡུལ་ལ་ཡང་ཨ་ནི་རབ་ཏུ་བྱུང་བ་ཁོ་ན་མ་གཏོགས་མེད་ཟེར་ཡ་དེ་དོན་ལ་གནས་ཀྱི་མེད་པ་ཅིག་མཚོན་གྱི་ཡོད་རེད་ཅེས་བྱས་ཕལ་ཆེར་དེ་འདྲའི་རབ་ཅིག་གསུངས་ཤག་ཐུབ་པ་དགོངས་རྒྱན་ནང་། ད་དེའི་རྗེས་ལ་ཡང་དེ་ད་དེ་ག་རེ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དེ་ལུང་དྲངས་གནང་འདུག་ག་ག་རེ་ཟེར་དེ། ལིང་ཏེང་ཅེ་གི་རྟོག་གེ་འབར་བའི་ལུང་དྲངས་གནང་བྱས་མང་པོ་གསུངས་ཤག་ད་དེ་ངས་རྗེས་ལ་ཡང་འགྲེལ་བཤད་ཞུ་ཡིན་དེ་ཞུ་མོ་བྱས། ད་དེ་ནས་གསུམ་པ་དེ་སློབ་དཔོན་བིམ་བི་ལ་ཁོ་རང་གིས་མཛད་བཞག་པའི་བླ་མ་50་པའི་གཞུང་དང་འགལ་འགྲོ་གི་རེད་གསུངས། བླ་མ་50་པའི་གཞུང་དང་འགལ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། སྔོན་ལ་ཡང་དབང་བསྐུར་མཆོག་ཐོབ་རྡོ་རྗེ་ཡིས་གསུངས་པའི་སྐབས་ལ་ཡང་། སངས་རྒྱས་ཐམས་ཅད་ཀྱིས་ཡང་སློབ་དཔོན་ལ་ཡང་ཕྱག་འཚལ་གྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོའི་སྐྱེ་བོས་ད་ཕྱག་འཚལ་དགོས་དང་དགོས་ཞེས་བྱས་གཅིག་གསུངས་པ་རེད་པ། ཡང་དེའི་རྗེས་ལ་ཡང་ད་ལྟ་ཕྱག་བྱ་དམ་པ་མིན་ལས་སྤངས་ཞེས་བྱས་གསུངས་ཡོད་ས་ན་བླ་མ་ལ་ཆོས་ཞུ་བའི་སྔོན་གྱི་བྱ་བ་དེ་ཚོ་བསྟན་ཚར་ནས། ད་ཕྱག་བྱ་དམ་པ་མིན་ལས་ལ་སོགས་པ་གསུངས་ནས་ཅིག་བླ་མ་ལ་ཡང་ཆོས་ཞུ་བའི་སྐབས་ལ་ཡང་ཨ་ནི་ད་གང་ལྟར་སྔོན་འགྲོའི་གི་ཆོས་ཞུ་བའི་སྐབས་ལ་ཡང་སྔོན་ལ་ད་ཅིག་གུས་ཞབས་རུ་བྱེད་སྟངས་རུ་ག་རེ་བྱེད་དགོས་ཡོད་པ་དེ་ཚོ་ཚང་མ་བསྟན་ཚར་ནས་ཨ་ནི་གཞི་ནས་དེའི་འོག་ལ་ཡང་ཨ་ནི་སང་ཉིན་གནངས་ཉིན་ཡོང་གི་རེད། སློབ་དཔོན་དང་སློབ་མའི་འབྲེལ་བ་ག་འདྲ་ཡིན་པ་ཅིག་སློབ་དཔོན་གྱི་མཚན་ཉིད་ག་རེ་ཡིན་པ། སློབ་མའི་མཚན་ཉིད་ག་རེ་ཡིན་པ་དེ་གཞི་ནས་བསྟན་ཡོད། གཞི་ནས་བསྟན་ཡོད་པ་ཡིན་དུས་ཙང་ནས་དེ་གིས་ག་རེ་མཚོན་དགོས་པ་རེད་ཟེར་ན། འདིའི་ཁ་ཐུག་འདི་ལ་ཡ་ཅིག་སློབ་དཔོན་དང་སློབ་མའི་འབྲེལ་བ་མ་བཞག་པའི་གོང་དུ་ཡིན་པ་དེ་བསྟན་གྱི་ཡོད་རེད། ད་འདི་སྐབས་འདི་ལ་ཡ་ང་ཚོའི་གཞུང་འདི་སློབ་དཔོན་དང་སློབ་མའི་འབྲེལ་བ་མ་བཞག་པའི་གོང་དུ་ཨ་ནི་ག་རེ་ཞུ་དགོས་རེད། ད་དེ་ད་དེ་སྔོན་ལ་ཡ་ཅིག་ཁྱེད་བླ་མ་དེ་གིས་ཁྱེད་ཀྱིས་ད་ང་རྗེས་སུ་བཟུང་རོགས་གྱིས། བླ་མ་གནང་རོགས་གྱིས་ཞེས་བྱས་དེ་འདྲའི་གསོལ་བ་འདེབས་པའི་སྐབས་ལ་ཡ། འབྲེལ་བ་ངོ་མ་ནི་མ་བཞག་པ་བྱས་ཡིན་ན་ད་གསོལ་བ་འདེབས་པའི་སྐབས་དེ་འདྲའི་སྐབས་ཡིན་པ་དེ་བསྟན་གྱི་ཡོད་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་དེ་ཡོད་པ་ཅིག་ད་དེ་འདྲ་རེད། གཅིག་པ་གཅིག་པ་རེད། ག་རེ་ཞུ་རེད། ད་གིན་དེའི་ནང་ལ་མ་འདུས་པ་ཅིག་ཕལ་ཆེར་མེད་པའི་བཟོ་རེད། ད་དེ་ནས་རྟོག་གེ་འབར་བའི་ནང་ལོགས་ལ་ཡང་དབུ་མ་སྙིང་པོའི་གི་འགྲེལ་པ་རྟོག་གེ་འབར་བའི་ནང་ལོགས་ལ་ཡང་ཨ་ནི་གཅིག་གསུངས་ཡོད་རེད། ད་དེ་ཡང་གཅིག་མཁྱེན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་དབུ་མ་སྙིང་པོའི་འགྲེལ་པ་རྟོག་གེ་འབར་བའི་ནང་ལོགས་ལ་ཡང་། ཐེག་པ་དམན་པ་དེ་ཚོས་ཀྱི་སངས་རྒྱས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པའི་གི་སྒྲུབ་བྱེད་གཅིག་ལ་ག་རེ་བཀོད་ཀྱི་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡང་ཁྱིམ་པ་ལ་ཡང་ཕྱག་བྱེད་དགོས་རེད་བྱས་བྱས་བཤད་འདུག་ག། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པ་ཅིག་འགྲུབ་ཀྱི་ཡོད་རེད་བྱས་བྱས། གང་ལྟར་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པའི་སྒྲུབ་བྱེད་རྒྱུ་མཚན་གཅིག་ལ་ཡང་། ཐེག་པ་ཆེན་པོའི་གཞུང་གི་ནང་ལོགས་ལ་ཁྱིམ་པར་ཕྱག་བྱེད་དགོས་རེད་ལབ་འདུག་ག། དེ་གི་ད་ག་རང་གི་ཨ་ནི་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པ་འགྲུབ་ཀྱི་ཡོད་རེད་གསུངས། དེ་ལ་ཡང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ལན་ག་རེ་བསྐྱོན་པ་རེད་ཟེར་ན། ད་སྤྱིར་བཏང་གི་ད་ཁྱེད་རང་ཚོས་ཀྱི་ལབ་ཡག་གི་ད་ཅིག་ཐེག་པ་ཆེན་པོའི་ནང་ལོགས་ལ་ཡ་ཨ་ནི་ཁྱིམ་པ་ལ་ཕྱག་འཚལ་དགོས་རེད་ཟེར་ཡག་དེ་གི་ད་ཟེར་ས་རུ་གཙོ་བོ་དེ་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་དེ་ཚོར་ཕྱག་འཚལ་གྱི་ཡོད་པ་ཡིན་ཙང་ཨ་ནི་དེ་ལ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོས་ཐེག་པ་ཆེན་པོའི་གི་གཞུང་ལུགས་ནང་ལོགས་ལ་ཁྱིམ་པ་ལ་ཕྱག་འཚལ་གྱི་འདུག་ཟེར་ཡག་གཙོ་བོ་དེ་དེ་འདྲ་ཅིག་ལ་ཡང་ཁྱེད་རང་ཚོས་བསམ་བློ་བཏང་པ་ཡིན་ས་རེད། ཡིན་ན་ཡང་། ཐེག་པ་ཆེན་པོའི་གི་ཆོས་ཀྱི་ནང་ལོགས་ལ་ཡ་ད་ཅིག་དཔེར་ན་བྱང་ཆུབ་སེམས་དཔའ་སྐད་གྲགས་ཆེན་པོ་ཡོད་བསྡད་པ། དཔེར་ན་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་ལ་སོགས་པ་དེ་ཚོའི་གི་བྱང་ཆུབ་སེམས་དཔའ་དེ་ཚོ་ཁྱིམ་པ་མཚན་ཉིད་པ་མ་རེད། ག་རེ་ཟེར་ན། དེ་དག་ཐམས་ཅད་ཆགས་པ་ཡོངས་སུ་སྤངས་པ་དང་། ཨ་ནི་སོ་སོར་ཐར་པའི་སྡོམ་པ་དང་ལྡན་པ་དང་། བྱང་ཆུབ་སེམས་དཔའི་གི་སྡོམ་པ་བྱང་ཆུབ་མ་ཐོབ་ཀྱི་བར་དུ་པའི་སྲུང་བསྡད་མཁན་དེ་འདྲའི་གང་ཟག་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ནི། འཕགས་པ་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་ལ་སོགས་པ་དེ་དག་ཐམས་ཅད་ཁྱིམ་པའི་གི་གཟུགས་བཟུང་བ་ཙམ་ཞིག་དང་། ཁྱིམ་པའི་གི་ཚུལ་བསྟན་པ་ཙམ། སྤྲུལ་པ་སྟོན་པ་ཁྱིམ་པའི་གི་རྣམ་པ་ བཞད་པ་ཙམ་སྤྲུལ་པ་སྟོན་པ་ཙམ་རེད་མ་གཏོགས་ཁྱིམ་པ་མཚན་ཉིད་པ་མ་རེད། ཁྱིམ་པའི་གི་གཟུགས་སྟོན་དགོས་ཡག་གི་རྒྱུ་མཚན་དེ། ཨ་ནི་སེམས་ཅན་ཡོངས་སུ་སྨིན་པར་བྱས་པ་དང་། སེམས་ཅན་ལ་ཡང་སེམས་ཅན་རྒྱ་ཆེན་པོ་མང་པོ་ལ་ཡང་ཕན་ཐོགས་པ་ཞིག་ད་ཁོ་ཁྱིམ་པ་དང་རབ་ཏུ་བྱུང་བ་གཉིས་བྱས་པ་ཡིན་ན་ཁྱིམ་པ་མང་གི་རེད་བ། བྱས་ཙང་ཨ་ནི་སེམས་ཅན་མང་པོའི་གི་དོན་སྒྲུབ་ཡག་གི་ཆེད་དུ་ཨ་ནི་ཁྱིམ་པའི་གཟུགས་སྟོན་པ་རེད་མ་གཏོགས་ཁྱིམ་པ་མཚན་ཉིད་པ་མ་རེད། ཁྱིམ་པ་མཚན་ཉིད་པ་མ་ཡིན་པ་ཡིན་དུས་ཨ་ནི་ཕྱག་བྱ་བའི་ཡུལ་དུ་གྱུར་གྱི་མ་རེད་ཟེར་ཡ་དེ་ཡང་འགྲུབ་ཀྱི་མ་རེད། དཔེར་ན། དཔེར་ན། ད་ལྟ་འདི་ཉན་ཐོས་ཀྱི་སྡེ་སྣོད་འདི་ཚོའི་ནང་ལོགས་ལ་ཡང་འདི་འདྲས་ཡོད་རེད་བ། འདི་འདྲས་ཡོད་རེད་བ། དཔེར་ན་རྒྱལ་པོ་ཀ་པི་ན་ཟེར་ཡ་དེ་འདུལ་བའི་ཆེད་དུ་སྟོན་པ་བཅོམ་ལྡན་འདས་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡང་སྤྲུལ་ནས། ད་སྤྲུལ་ནས་དེ་འདུལ་བ། རྒྱལ་པོ་ཀ་པི་ན་ཟེར་ཡ་དེ་འདུལ་ག་ཕེབས་པའི་ལོ་རྒྱུས་ཡོད་རེད་བ། དེའི་སྐབས་ལ་ཡང་བདག་ཅག་གི་སྟོན་པ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ། ད་རྒྱལ་པོའམ་ཁྱིམ་པའི་གི་གཟུགས་བཟུང་བ་རེད་དེ་ཡིན་ན་ཁྱིམ་པ་མ་རེད་པ། ད་ནང་བཞིན་དེའི་ཚེ་དེའི་དུས་ན་ང་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་གཟུགས་བཟུང་བའི་གི་བདག་ཅག་གི་སྟོན་པ་དེ་ཕྱག་བྱ་བའི་ཡུལ་མ་རེད་ཅེས་བྱས་ཁྱེད་རང་གིས་བཤད་ཐུབ་ཀྱི་མ་རེད་པ། ཕྱག་བྱ་བའི་གི་ཡུལ་ཡིན་པ་དེ་ཁྱེད་རང་ཚོས་འདོད་ཀྱི་ཡོད་རེད་པ། ད་ག་ནང་བཞིན་གྱི་མཉན་ཡོད་ལ་ཡང་བྲམ་ཟེ་རྒྱུ་ཅན་ཟེར་རྒྱུ་ཅན་ཟེར་ཅིག་འདུལ་བའི་གི་སྐབས་ལ་ཡང་སྟོན་པ་བཅོམ་ལྡན་འདས་ཚངས་པ་ལྷ་ཚངས་པ་ཞལ་བཞི་པ་རལ་པའི་ཅོད་པན་འཆང་བ་དེ་འདྲ་ཅིག་ལ་ཡང་སྤྲུལ་ནས་བྲམ་ཟེ་འདི་འདུལ་བའི་གི་ལོ་རྒྱུས་ཡོད་རེད་པ། ད་ག་ནང་བཞིན་གྱི་མཉན་ཡོད་ལ་ཡང་བ་ཤི་ཏིའི་རིགས་ཀྱི་བྲམ་ཟེ་མོ་ཅིག་འདུལ་བའི་ཆེད་དུ་ཡང་བཅོམ་ལྡན་འདས་ཀྱིས་བྲམ་ཟེའི་གི་གཟུགས་བཟུང་ནས། ཨ་ནི་ཁོང་གི་ད་སྐུ་རྒྱབ་འདྲ་བོ་དེ་ལས་ཕལ་ཆེར་སྐུ་རྒྱབ་ལ་ཡ་བུད་མེད་སྐྱེ་དམན་ད་བུད་མེད་སྐྱེ་དམན་ཅིག་ཤི་བའི་རོ་ཅིག་ཁུར་བྱས། ད་འདི་ངའི་གི་སྐྱེ་དམན་ཡིན་བྱས་བྱས། ཨ་ནི་འདི་ངའི་གི་ཆུང་མ་ཡིན། འདི་ངའི་སྐྱེ་དམན་ཡིན་བྱས་བྱས། ད་དེ་འདྲས་གསུངས་པའི་གི་ལོ་རྒྱུས་ཡང་ཡོད་རེད་པ། ད་ག་ནང་བཞིན་གྱི་ཡུལ་ཀོ་ས་ལ་ལ་ཡ་གར་མཁན་ཟེར་བ་རེད། གར་འཁྲབ་མཁན་དེ་འདྲས་ཀྱི་གང་ཟག་ཅིག་འདུལ་བའི་ཆེད་དུ་ཡང་བཅོམ་ལྡན་འདས་ཁོ་རང་གར་མཁན་གྱི་གཟུགས་སུ་སྤྲུལ་བྱས། གར་འཁྲབ་མཁན་དེ་འདྲས་ཀྱི་གཟུགས་སུ་སྤྲུལ་བྱས་ནས་ཨ་ནི་རྫ་རྔ་བརྡུངས་པ་ལ་སོགས་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་པ། ད་ག་ནང་བཞིན་ད་མདོར་ན། སྟོན་པ་བཅོམ་ལྡན་འདས་ཀྱིས་ཅིག་སེམས་ཅན་འདྲ་མི་འདྲ་འདུལ་ཡག་གི་ཆེད་དུ་ཅིག་མཚམས་མཚམས་རྫ་མཁན་གྱི་གཟུགས་སུ་སྤྲུལ་ཡག། རྫ་མ་བཟོ་མཁན་གྱི་རྫ་མཁན་གྱི་གཟུགས་སུ་སྤྲུལ་ཡག། མཚམས་མཚམས་ལྕགས་མགར་གྱི་ལས་ཀ་བྱེད་ལྕགས་མགར་གྱི་གཟུགས་སུ་སྤྲུལ་ཡག། མཚམས་མཚམས་སྟོབས་རྒྱས་པའི་གྱད་ཀྱི་གཟུགས་སུ་སྤྲུལ་ཡག། མཚམས་མཚམས་རྔོན་པའི་གཟུགས་སུ་སྤྲུལ་ཡག་ལ་སོགས་པ་དེ་འདྲས་ཀྱི་ད་ཁྱིམ་པ་ཐ་མལ་པའི་གི་གཟུགས་བཟུང་བྱས་ནས་ཨ་ནི་ཁོ་ཚོའི་གི་བྱ་བ་སྤྱོད་སྟངས་དང་ཨ་ནི་ཁོ་ཚོའི་གི་སྐད་ཆ་བཤད་སྟངས་དེ་འདྲས་ཕར་མཇལ་ས་ལ་ཡང་དེ་འདྲས་མཛད་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་ཚེ་དེའི་དུས་ན་ཨ་ནི་དེའི་གར་སྟོན་པ་བཅོམ་ལྡན་འདས་ད་དེ་འདྲ་བའི་སེམས་ཅན་ཐ་མལ་པའི་གཟུགས་བཟུང་བའི་གི་གང་སྟོན་པ་བཅོམ་ལྡན་འདས་དེ་ཕྱག་བྱ་བའི་གི་ཡུལ་མ་ཡིན་པ་འགྱུར་གྱི་མི་འདུག་བ། ད་ག་ནང་བཞིན་གྱི་འདུལ་བའི་ནང་ལོགས་ལ་ཡང་། རྒྱན་གྱིས་བརྒྱན་པར་བྱེད་ཅིང་ཆོས་སྤྱོད་དེ། དུས་གཞན་ཡང་དག་སྡོམ་ལ་ཚངས་པར་སྤྱོད། འབྱུང་པོ་ཀུན་ལ་ཆད་པ་སྤངས་པ་ནི། དགེ་སློང་དགེ་སྦྱོང་དེ་ཡི་བྲམ་ཟེའང་དེ་ཡིན་ནོ། བྱས་བྱས་ང་རང་ཚོའི་བདག་ཅག་གི་སྟོན་པ་གི་ད་སློབ་མ་ཅིག་ཡོད། ད་ལམ་སང་གྲགས་པ་མ་རེད་པས། གྲགས་པ་ཡིན་ཟེར། གྲགས་པ་རེད་ག་ཅིག་ཟེར་ནས་གང་ལྟར་བྱས་ནས་ཁྱིམ་པའི་གི་སློབ་མ་ཅིག་ཡོད་པ་ཅིག་ཁྱིམ་པ་དེ་ཁོ་རབ་ཏུ་མ་བྱུང་བའི་གོང་ནས་ཨ་ནི་ཁོ་དེ་ག་རེ་ཟེར་ད་རྒྱུན་ཞུགས་ཀྱི་གོ་འཕང་ཐོབ་པ་མ་རེད་པས། རྒྱུན་ཞུགས་ཀྱི་གོ་འཕང་འོ་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ག་ཅིག་བྱས་ནས་རྒྱུན་ཞུགས་ཐོབ་པ་ཡིན་ན་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་ཅིག་བྱུང་ཡོད་རེད་བ། དགྲ་བཅོམ་པའི་གོ་འཕང་ཐོབ་པ། ཁོ་རབ་ཏུ་བྱུང་ཡོད་མ་རེད། ཁྱིམ་པའི་གི་རྟགས་ཆ་ལུགས་དང་ལྡན་བཞིན་དུ་ཨ་ནི་ཁོ་ག་རེ་ཟེར་རེད། ཕལ་ཆེར་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཅིག་བྱས་ནས་དེ་འདྲ་ཅིག་བྱུང་ཡོད། ད་ནི་ཁོ་ཕར་ལྟ་ས་ལ་ཁྱིམ་པའི་རྟགས་ཆ་ལུགས་ལྡན་པ་ཅིག་རེད། དོན་ལ་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་པ་དེ་འདྲ་ཆགས་བསྡད་ཡོད་པ་དེ་ལ་ཡང་ནི་སྟོན་པས་ཀྱི་མ་ག་རེ་ཟེར་ཅིག་དེའི་གི་ཅིག་ཡོན་ཏན་དང་བསྔགས་པ་བརྗོད་པའི་ཆེད་དུ་རྒྱན་གྱིས་བརྒྱན་པར་བྱེད་ཅིང་ཆོས་སྤྱོད་དེ་ཅེས་གསུང་བ་རེད། དེ་རྒྱན་གྱིས་བརྒྱན་པར་བྱེད་ཅིང་ཟེར་ཏེ་ཁྱིམ་པའི་གི་རྟགས་ཆ་ལུགས་ཀྱི་རྒྱན་གྱིས་བརྒྱན་པར་བྱས་ཀྱང་ཕར་ལྟ་ས་ལ་ཡང་ཁྱིམ་པའི་རྟགས་ཆ་ལུགས་ཀྱི་རྒྱན་གྱིས་བརྒྱན་པར་ བྱས་ཡོད་རེད་དེ། དོན་དུ་ཨ་ནི་ག་རེ་ཟེར། དགེ་སློང་ཡང་དེ་ཡིན། དགྲ་བཅོམ་པ་ཡང་དེ་ཡིན་གསུང་ཡ་རེད། དེ་འདྲ་ཞིག་འདུག་ག། ད་དེ་ཡིན་པ་རེད། དེ་གི་ལུང་མང་པོ་ཞིག་དྲངས་བྱས་ནས་ཨ་ནི་ག་རེ་ཟེར། ཁྱིམ་པའི་གི་རྟགས་ཆ་ལུགས་ཙམ་འཛིན་པ་ཅིག་ཙམ་ཞིག་གིས་ཨ་ནི་ཁྱིམ་པ་མཚན་ཉིད་པ་འགྲོ་གི་མ་རེད། ད་འོ་ན། དེ་ནས་ད་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཕར་གསུངས། ད་འོ་ན་ཁྱིམ་པའི་གི་གཟུགས་སམ་ཁྱིམ་པའི་གི་རྟགས་ཆ་ལུགས་ཙམ་འཛིན་པ་དེ་ལ་ཡང་ཨ་ནི་ཁྱིམ་པ་ཁོ་ནའི་ཕྱག་བྱེད་དགོས་རེད། རབ་ཏུ་བྱུང་ཕྱག་བྱེད་རྒྱུ་ཡོད་མ་རེད། ད་ཁྱོད་རང་བཤད་པ་དེ་ཨ་ནི་ཁྱིམ་པའི་གི་གཟུགས། ཁྱིམ་པའི་གི་རྟགས་ཆ་ལུགས་ཙམ་འཛིན་པ། ཁྱིམ་པ་མཚན་ཉིད་པ་མིན་ན་ཡང་། ཁྱིམ་པ་མཚན་ཉིད་པ་མིན་ན་ཡང་ཁྱིམ་པའི་གི་རྟགས་ཆ་ལུགས་ཙམ་བཟུང་བ་དང་། ཁྱིམ་པའི་གི་ད་ག་རེ་ཕར་ལྟ་ས་ལ་ཡང་ཞིག་ཁྱིམ་པའི་གི་བཟོ་ལྟ་ཡིན་བསྡད་པ་དེ་ལ་ཡང་ཁྱིམ་པ་ཁོ་ནའི་ཕྱག་འཚལ་རྒྱུ་འཚལ་དགོས་རེད་མ་གཏོགས་རབ་ཏུ་བྱུང་ཕྱག་འཚལ་རྒྱུ་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་ཁྱོད་རང་གིས་བཤད་ཡག་དེ་ཏག་ཏག་བསྡད་ཀྱི་མི་འདུག་ག་རེ་ཟེར་ན། ཨ་ནི་ཕྱག་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར། ཕྱག་བྱེད་དགོས་པའི་རྒྱུ་མཚན་དེ་ཡོན་ཏན་གཙོ་བོར་གྱུར་པའི་ཆ་ནས་ག་རེ་ཟེར། ཕྱག་འཚལ་བར་འོས་པའི་ཡོན་ཏན་ཅིག་ཡོད་པ་ཡིན་ཙང་། ཕྱག་འཚལ་དགོས་པའི་ད་ཁོ་ཅིག་རྒྱུ་མཚན་ཟེར་བ་རེད། ད་ཡོན་ཏན་འམ་དེ་གི་དེ་ག་རེ་ཟེར། ཆེ་བའི་ཡོན་ཏན་འདྲ་པོ་ཅིག་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཕྱག་འཚལ་དགོས་རེད་མ་གཏོགས་པའི་རྟགས་ཆ་ལུགས་ཙམ་ལ་ཕྱག་འཚལ་གྱི་ཡོད་མ་རེད། དེ་ཕྱིའི་གི་ཅིག་རྣམ་པ་ཙམ་ཞིག་དང་ཕྱིའི་གི་གཟུགས་བརྙན་ཙམ་ཞིག་ལ་ཕྱག་འཚལ་གྱི་ཡོད་མ་རེད། ག་རེ་རེད་ཟེར་ན་ཡོན་ཏན་དང་བྲལ་བའི་གི་རྟགས་ཆ་ལུགས་དེ་ཨ་ནི་ཤིན་ཏུ་སྨད་པའི་ཡུལ་རེད་པ། དཔེར་ན་འདུལ་བའི་ནང་ལོགས་ག་རེ་ཟེར། ད་ཉན་ཐོས་ཀྱི་ད་ག་རེ་ཟེར། ཅིག་བཀའ་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡང་དཔེར་ན། ཕར་ལྟ་ས་ལ་རབ་བྱུང་གྲུབ་ཡོད་རེད་དེ། ཡིན་ན་ཡང་ངེས་འབྱུང་མ་སྐྱེས་པ། ཕར་ལྟ་ས་ལ་ཡང་ཅིག་གོས་ངུར་སྨྲིག་གི་གོས་ཡོད་རེད་དེ། ཡང་སེམས་ཀྱི་སྐྱོན་མ་སྤངས་པ། ཡང་ཁ་ཤས་ཕར་ལྟ་ས་ལ་ཡང་ལྷུང་བཟེད་ཐོགས་ཏེ་ཡོད་རེད་དེ། རང་ཉིད་ཡོན་ཏན་གྱི་སྣོད་དུ་མ་གྱུར་པ། དེ་འདྲ་བོའི་གི་རྟགས་ཆ་ལུགས་ཙམ་འཛིན་བསྡད་མཁན་གྱི་གང་ཟག་དེ་ཚོ་ཁྱིམ་པ་ཡང་མ་ཡིན། དགེ་སློང་ཡང་མ་ཡིན། དཔེར་ན་ཆར་པ་མེད་པའི་གི་སྤྲིན་པ་དང་ཆུ་མེད་པའི་གི་ཁྲོན་པ་དང་ཁྲོན་པ་འདྲ་པོ་ཡིན་བྱས་བྱས་ད་དེ་འདྲ་གསུངས་ཡོད་རེད་པ། རི་མོར་བྲིས་པའི་གི་མར་མེ་ནང་བཞིན་རེད་ཟེར་དེ་འདྲ་གསུངས་ཡོད་རེད་པ། བྱས་ཙང་རྟགས་ཆ་ལུགས་འཛིན་པ་ཙམ་ཞིག་གིས་ཨ་ནི་ཧ་ལས་ཡག་གི་ཡོད་མ་རེད་པ། ང་ཚོའི་གི་ཕྱག་འཚལ་ཡག་དེ་ཁོ་རང་ཕྱག་འཚལ་འོས་པའི་གི་ནང་གི་རྒྱུད་ཀྱི་ནང་སེམས་རྒྱུད་ཀྱི་ཡོན་ཏན་འམ་སེམས་རྒྱུད་ལ་ཡ་ཨ་ནི་ཁོ་རང་ཅིག་དེ་ནི་ཕྱག་འཚལ་བར་འོས་པའི་གི་ཁོ་རང་ལྗིད་ཁོག་འདྲ་པོ་ཅིག་རིན་ཐང་འདྲ་པོ་ཅིག་ཡོད་པ་ཡིན་ཙང་དེའི་ཕྱག་འཚལ་གྱི་ཡོད་རེད་མ་གཏོགས་པའི་ཕྱིའི་རྣམ་པ་དང་རྟགས་ཆ་ལུགས་ཙམ་ཞིག་ལ་བརྟེན་ནས་ང་ཚོས་ཕྱག་འཚལ་གྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ཡོན་ཏན་གྱི་ཆ་ནས་བཤད་པ་ཡིན་ན། ཉན་ཐོས་དང་བྱང་ཆུབ་སེམས་དཔའ་གཉིས་ཀྱི་བར་དུ་ལ་ཡ་ཡོན་ཏན་ཆེ་ཆུང་གི་ཆ་ནས་བཤད་པ་ཡིན་ན་དབུལ་པོ་དང་ཕྱུག་པོ་ནང་བཞིན་གྱི་ཁྱད་པར་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ད་ཅིག་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་ཟེར་མ་རེད་པས། གཞན་གནོད་གཞི་བྱས་སྤངས་པ་ཙམ་དུ་མ་ཟད་པའི་ད་གཞན་ཕན་གཞི་བྱས་སྒྲུབ་བྱས་འདི་འདྲའི་གི་དཔེ་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉན་ཐོས་དེ་ཚོ་ད་དབུལ་པོ་འདྲ་པོ་ཅིག་དང་བྱང་ཆུབ་སེམས་དཔའ་དེ་ཚོ་ཕྱུག་པོ་ལྟ་བུ་དེ་འདྲ་གི་ཁྱད་པར་ཡོད་རེད། ད་ག་ནང་བཞིན་སྐབས་འདི་ལ་ཡ་རྟོག་གེ་འབར་བའི་ནང་ལོགས་ལ་ཡ་སྡེ་པ་18ཀྱི་གཞུང་གི་ནང་ལོགས་ལ་ཡ། སྡེ་པ་18ཀྱི་གཞུང་གི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་ལ་ཕྱག་བྱ་བར་གསུངས་པ་དེ་འདྲས་ཀྱི་ལུང་མང་པོ་ཞིག་དྲངས་གནང་བྱས། ད་ག་རེ་ཟེར། ཐེག་པ་ཆེན་པོའི་ལུང་དྲངས་པ་ཡིན་ན་ཁོ་ཚོས་ཁས་ལེན་གྱི་མ་རེད་པ། ད་ཡིན་ན་སྡེ་པ་18པོ་ཁོ་རང་ཚོའི་གི་གཞུང་གི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའ་ལ་ཡ་ཕྱག་བྱེད་དགོས་རེད་གསུང་ཡག་ད་དེ་འདྲས་ཀྱི་ལུང་མང་པོ་ཞིག་ཡོད་པ་ཡིན་དུས་ཙང་དེ་ཚོ་ཕར་ལུང་དྲངས་བྱས་ནས་ཨ་ནི་ཁྱེད་རང་ཚོ་གཞུང་གི་ནང་ལོགས་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའ་ལ་ཕྱག་བྱེད་དགོས་རེད་ཅེས་ཅིག་བཤད་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་དཔའ་ཁྱིམ་པའི་གི་རྟགས་ཆ་ལུགས་བཟུང་བ་དེ་ཚོ་ལ་ཕྱག་བྱེད་པར་བཤད་པ་ཙམ་ཞིག་གིས་ཨ་ནི་སངས་རྒྱས་ཀྱི་བཀའ་མ་རེད་ཅེས་ཅིག་བཤད་ཡག་དེ་ཨ་ནི་རྒྱུ་མཚན་ཏག་ཏག་འགྲོ་གི་མི་འདུག་ག། ག་རེ་ཟེར། ཁྱེད་རང་ཚོས་ཀྱི་ཨ་ནི་ཉན་ཐོས་ཀྱི་ད་སྡེ་སྣོད་དེ་ཚོའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་ལ་ཕྱག་བྱེད་དགོས་པ་མང་པོ་ གསུངས་བཞག་པ་མང་པོ་ཞིག་འདུག་ག་ཞིག་ད་འདི་འདྲའི་བར་རྒྱུ་མཚན་དྲངས་གནང་གནང་འདུག་ག་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཙང་ད་དེ་འདྲའི་གི་པའི་ཕྱོགས་ཡོངས་ནས་ཡང་ཅིག་ང་ཚོས་སྒོམ་པ་རུ་བཤད་དགོས་པ་དེ་གལ་ཆེན་པོ་རུ་བཤད་འདུག་ག་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ད་གིན་ཞུས་པ་ནང་བཞིན་གྱི་བྱང་ཆུབ་ང་རང་ཚོ་རབ་ཏུ་བྱུང་བ་ཟེར་ཡ་དེ་བསྟན་པའི་གཞི་མ་ཟེར་ནའང་འདྲ་འདུག་དངོས་གནས་དྲང་གནས་ཀྱི་ད་ཅིག་དངོས་གནས་བྱས་པ་ཡིན་ན་ད་དགོས་རྒྱུ་དེ་ག་རེ་དགོས་པ་རེད་ཟེར་ན་དུས་ཚོད་ཆ་ཚང་རུ་དེ་དེ་ལ་བཏང་བྱས་ནས་ཨ་ནི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཨ་ནི་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་སངས་རྒྱས་བསྟན་པ་འཛིན་མཁན་གྱི་ཆེད་ལས་པ་འདྲ་བོ་དེ་རབ་ཏུ་བྱུང་བ་དེ་ཚོ་ཆགས་བསྡད་ཡོད་རེད་པ། དེ་རིང་ཡིན་དུས་ཙང་ནས་བསྟན་པ་སྤེལ་མཁན་དང་བསྟན་པ་འཛིན་མཁན་དེ་ཨ་མ་འདྲ་བོ་དེ་རབ་ཏུ་བྱུང་བ་དེ་ཚོ་ཡིན་པ་ཡིན་ཙང་ད་དེ་ཚོ་རྩ་ཆེན་པོ་བརྩི་དགོས་པ་ཅིག་དང་གལ་ཆེན་པོ་བརྩི་དགོས་པ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡོད་རེད་པ། ད་དེ་ཁོ་བསྟན་པ་སྤྱིའི་འགྲོ་སྟངས་ཟེར་ན་འདྲ་འདུག་ད་ཁོ་དེ་གི་དེ་ང་རང་ཚོའི་གི་སྤྱི་གི་བབ་འདྲ་བོ་དེ་དེ་འདྲ་ཞིག་རེད་འདུག་ད་ཡིན་ན་ཡང་ཡང་ཅིག་ཁྱིམ་པའི་གི་རྟེན་ཅན་དེ་འདྲས་ལ་ཡང་ཅིག་སྤྱིར་བཏང་གི་ཁྱིམ་པ་ཟེར་ཡ་ད་ཁོ་ཁྱིམ་པ་མང་ཆེ་ད་ཁོ་ག་རེ་ཞུ་ད་ཅིག་སོ་སོའི་གི་ད་འཇིག་རྟེན་མི་སྤྱི་ཡོངས་ཀྱི་ཅིག་འཚོ་བ་སྐྱེལ་སྟངས་རེད་ད་དེ་དེའི་འཚོ་བ་སྐྱེལ་སྟངས་དེ་ལ་ཡང་ད་མགོ་འཁོར་ཟེར་ན་འདྲ་འདུག་དེ་བློས་བཏང་མ་ཐུབ་པ་བྱས་བྱས་ཨ་ནི་བི་གའི་ཅིག་འཚོ་བ་སྐྱེལ་བྱས་ཡོད་པ་ཡིན་དུས་ཙང་ནས་ཨ་ནི་རབ་ཏུ་བྱུང་བ་དེ་ཚོའི་གི་དུས་ཚོད་བཏང་པ་ནང་བཞིན་ཅིག་དེ་ཚོའི་གི་བརྩོན་འགྲུས་བསྐྱེད་པ་ནང་བཞིན་ཅིག་ཡང་ཅིག་དམ་པའི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་གྱི་དེ་འདྲའི་བརྩོན་འགྲུས་བསྐྱེད་ཐུབ་ཡ་ད་དཀའ་ལས་ཁག་པོ་རེད་པ། ད་ཡིན་ན་ཡང་ཁྱིམ་པའི་ནང་ལོགས་ལ་ཡང་དེ་འདྲ་བོའི་གི་ད་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་མཁན། དེ་འདྲ་བོའི་ཅིག་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་འདྲའི་མེད་པ་མ་རེད་པ། མང་པོ་ཡོད་རེད་པ། དཔེར་ན་ད་བཀའ་བརྒྱུད་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་མར་པ་དང་མི་ལ་ལ་སོགས་པ། ཨ་ནི་བཀའ་གདམས་ལ་ཆ་མཚོན་པ་ཡིན་ན་ཨ་ནི་འབྲོམ་སྟོན་པ་ལ་སོགས་པ་དེ་འདྲ་མང་པོ་བྱུང་ཡོད་རེད། ད་དེ་ཚོ་དངོས་གནས་ང་རང་ཚོ་རབ་ཏུ་བྱུང་བ་ད་ཕལ་ཆེར་ལས་ཁོ་ཚོ་ལྷག་པ་མེད་ན་ཡང་ཁོ་ཚོ་དམན་པ་ཅིག་ཆགས་ཡོད་མ་རེད། དེ་འདྲ་ཡིན་ད་དེ་ཚོ་དངོས་ཡོད་གནས་ཚུལ་ཡིན་ཙང་དེ་ང་ཚོ་ཁས་ལེན་དགོས་རེད་མ་གཏོགས་ཅིག་གིས་ད་ང་ཚོ་རབ་ཏུ་བྱུང་བ་དེ་ཞེ་པོ་ཅིག་ཡིན་ཟེར་ལབ། ད་ཡིན་ནའི་སོ་སོའི་གི་དངོས་གནས་ཅིག་བྱེད་དགོས་ཡ་དེ་ཚོ་ཏག་ཏག་བྱེད་མ་ཐུབ་བྱས། ཡིན་ན་རབ་ཏུ་བྱུང་བའི་མིང་ཙམ་ཞིག་ཁུར། ཨ་ནི་བསྟན་པའི་གཞི་མ་རེད་ཟེར་ཡ་ཅིག་དེ་འདྲ་ཅིག་གི་པའི་མཚན་གནས་ཆེན་པོ་རུ་ཅིག་ཡོད་པ་བྱས། ཡིན་ན་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་ཡིན། དོན་ཉམས་ལེན་གྱི་ཐོག་ལ་ཡ་ཨ་ནི་ད་ག་ཚོད་ཅིག་མེད་ན་ཨ་ད་དུང་ཡིན་མདོག་མདོག་རེ་བྱས་བྱས་པའི་ང་རྒྱལ་བྱས་བསྡད་བསྡད་པ་ཡིན་ན་ཨ་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནས་ཡིན་དུས་ཙང་ཡང་དེ་འདྲའི་གི་པའི་གནད་འགག་ར་བ་འདི་ང་ཚོས་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མེད་འགྲོ་བསམ་དྲན་གྱི་འདུག་ལགས་སོ། དེ་རིང་དེ་ག་ཚོད་ཡིན།